ད་ད་ནང་ཞོགས་པས་མར་འཕྲོ་དེ་མཐུད་བྱས་མར་ཞུ་ཆོག་ཅིག་ད་དེ་ལ་ཡ་ཨ་ནི་ད་ནང་ཞོགས་པས་ད་ཡིད་ལ་དམ་བཅའ་བརྟན་ཚུགས་པ་ཞིག་དགོས་ཡ་དེ་གལ་ཆེན་པོ་ཞིག་ཡིན་པའི་སྐོར་ཞུས་ཟིན་པ་རེད། ཨ་ནི་འདི་ནས་མར་བྱས་ནས་ཨ་ནི་ཡིད་ལ་དམ་བཅའ་ཡོད་པ་ཙམ་དུ་མ་ཟད་པའི་ཨ་ནི་རྒྱུན་དུ་དྲན་དང་ཤེས་བཞིན་བག་ཡོད་དང་ལྡན་པའི་སྒོ་ནས་ཨ་ནི་སྒོ་གསུམ་གྱི་ད་སྒོ་གསུམ་ཉེས་པ་ལས་བསྲུང་དགོས་པ། ད་དེ་དང་འབྲེལ་བའི་སྐོར་ལ་ཡང་ད་ཕྲན་བུ་རུ་ཅིག་བསམ་ཚུལ་ཕྲན་བུ་ཅིག་ཞུ་ཆོག་ཅིག 在接续早上所讲到的这个段落啊，所以早上呢有提到过了，就是使这个誓言坚固不变的部分，这个已经讲完了。那么，但是不仅是说我们要有这个坚固的誓言，而且我们要在平时生活当中能够保持正念、正知，并且不放逸的这样子来守护我们的身口意三门。所以我想要针对这个部分呢做一些解说。 ད་ཞིབ་ཞིབ་ཞིབ་ད་ངས་ཞེ་དྲག་ཞུ་ཤེས་ཀྱི་མི་འདུག་ད་ཡིན་ནའི་གཙོ་བོ་དེ། ཨ་ནི་ང་ཚོ་དུས་རྒྱུན་ཅིག་ཁོང་ཁྲོ་ལངས་ཡ་བརྗེད་འདུག་ཟེར་ཡ་དེ་འདྲས་ཕལ་ཆེར་ཡོང་མི་སྲིད་པའི་བཟོ་འདྲ་རེད། ད་ང་ད་ནང་ཞོགས་པ་དཔེ་བསགས་ཤག་ང་དཔེ་ཁོང་ཁྲོ་ལངས་ཡ་བརྗེད་ཤག་ཟེར་ཡ་དེ་འདྲས་གོ་ཡ་མི་འདུག་བ། ད་ང་ད་ནང་ཞོགས་པ་དཔེ་བསགས་ཤག་པས་དེ་ནི་ད་དཔེ་ག་ཤོ་མིའི་ཁོང་ཁྲོ་ལངས་དུས་ཙང་དེ་དུས་ཙང་ནས་དཔེ་ཅིག་སོ་སོའི་ཡིད་ལ་སྔོན་མ་དམ་བཅའ་བྱས་པ་དང་བྱང་ཆུབ་ཀྱི་སེམས་སྒོམ་པ་དེ་ག་དེ་བརྗེད་ཤག་ད་དཔེ་བསགས་སོང་ཟེར་བ་དེ་འདྲའི་གནས་ཚུལ་མང་པོ་ཡོང་གི་ཡོད་པ། དེ་འདྲ་ཡིན་དུས་ཙང་ནས་ད་དེ་གཙོ་བོ་དེ་ག་རེ་ཟེར་ན། སེམས་ལ་ཡ་དཔེ་མི་བརྗེད་པ་བྱས་ནས་དཔེ་དྲན་པ་བསྟེན་བྱས། ཨ་ནི་སོ་སོས་ཅིག་ཡིད་ལ་དམ་བཅའ་བཞག་པ་དེ། རྒྱུན་དུ་ཅིག་དྲན་པ་བསྟེན་བྱས་པའི་ཡིད་ལ་དམ་བཅའ་ག་རེ་བཞག་པ་དེ། ཨ་ནི་ཅིག་མུ་མཐུད་ནས་ཅིག་སེམས་ལ་ཡ་ཅིག་དྲན་ལྷང་ལྷང་འདྲ་པོ་ཅིག་དགོས་ཡ་དེ་གལ་ཆེན་པོ་ཡིན་ཟེར། ང་སྔོན་མ་ཅིག་དྲན་མྱོང་། སྔོན་མ་ཅིག་ཏུ་ཐེངས་གཅིག་ལ་ཡ་ཨ་ནི་ད་ཉི་མ་གཅིག་ལ་ཡ་འདི་འདྲ་བྱས་པ་རེད་ཁ་སང་། མི་འཁྲུགས་པའི་བཅོམ་ལྡན་འདས་མགོན་པོ་མི་འཁྲུགས་པའི་ཅིག་ད་སྐོར་ལ་ཡ་ཅིག་ག་ལ་གང་འཚམ་རེ་ཅིག་མི་འཁྲུགས་པའི་ཆོས་སྐོར་དེ་ཚོ་ལ་ཡ། ད་གང་ཞུ་ད་དེང་སང་སྐད་ཆ་རེད་མ་སོང་ནས་ད་དེང་སང་སྐད་ཆ་བཤད་ན་ཉམས་ཞིབ་རེད། ད་སྔོན་མ་དཔེ་སྐད་ཆ་བཤད་པ་ཡིན་ན་ད་རྟོག་ཞིབ་རུ་བྱས་བྱས། ཨ་ནི་ཅིག་གི་ཁ་ཤས་རྒྱ་སྐད་ཐོག་ནས་ཚུར་ཨ་ནི་མི་འཁྲུགས་པའི་མདོ་དེ་འདྲའི་ཚུར་བསྒྱུར་ཡག་དེ་འདྲའི་བྱུང་སོང་། ཨ་ནི་ད་ནང་བཞིན་བོད་སྐད་ཐོག་ལ་ཡང་བཞུགས་བསྡད་པའི་མི་འཁྲུགས་པའི་ཨ་ནི་མདོ་དང་ཨ་ནི་གཟུངས་དང་ཨ་ནི་ད་ནང་བཞིན་ཆོ་ག་དང་ཨ་ནི་ཁྲིད་དང་འདི་གི་འདི་ལི་ནས་ག་ལ་གང་འཚམ་ཅིག་རྟོག་ཞིབ་རུ་བྱ་བྱུང་སོང་། ད་དེ་ཚོ་རྟོག་ཞིབ་རུ་བྱས་པའི་རྗེས་ལ་ཨ་ནི་བཅོམ་ལྡན་འདས་མི་འཁྲུགས་པ་ཟེར། མི་འཁྲུགས་པ་ཟེར་ཡ་དེ་དཔེ་མཚན་ཐོགས་དགོས་པའི་རྒྱུ་མཚན་དེ་ད་གཙོ་བོ་དེ་སེམས་རྒྱུད་འདི་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ་ཨ་ནི་སེམས་རྒྱུད་ཞེ་སྡང་གིས་འཁྲུགས་པར་བྱེད་ཀྱི་མིན། བྱས་བྱས་ཨ་ནི་དེ་འདྲ་ཅིག་གི་ཐུགས་བསྐྱེད་དམ་བཅའ་མཛད་པ་ཡིན་དུས་ཙང་ནས་ཨ་ནི་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ནས་སངས་མ་རྒྱས་ཀྱི་བར་དུ་ཨ་ནི་མི་འཁྲུགས་པ་མི་འཁྲུགས་པ་ཞེས་པའི་ཨ་ནི་མཚན་ཐོབ་པ་དེ་འདྲ་བྱུང་བ་རེད། ད་དེ་ནས་དེ་ཅིག་སེམས་འགུལ་ཐེབས་པར་བྱུང་། ད་དེ་ནས་དེ་འདྲ་ཤུགས་རྐྱེན་རབ་ཅིག་ཐེབས་བྱས་ད་གང་ལྟར་ཉི་མ་གཅིག་ལ་ད་དངོས་གནས་ཅིག་ཞེ་སྡང་ངམ་ཁོང་ཁྲོ་དེ་གི་དེ་ད་ཅིག་ད་དེ་མི་བཅོམ་ལྡན་འདས་མི་འཁྲུགས་པ་ནང་བཞིན་བྱས་ནས། ད་ཞེ་སྡང་དང་ཁོང་ཁྲོ་ལངས་ཀྱི་མིན། ད་སྐྱེ་བ་རྗེས་མ་དེ་ཚོ་ད་ང་ཚོས་ཅང་ཡོང་ཡ་ཅང་ཡོད་མ་རེད། ད་བློས་འཁེལ་ཡ་ཅང་ཡོད་མ་རེད། ད་སྐྱེ་བ་རྗེས་མ་ག་འདྲ་ཅིག་ལུས་རྟེན་ག་འདྲ་ཅིག་ལ་སྐྱེ་འགྲོ་གི་ཡོད། ག་འདྲ་ཆགས་འགྲོ་གི་ཡོད་ཧ་གོ་ཡ་གང་མི་འདུག་དེ་ཡིན་པས་ནས་ད་སྐྱེ་བ་ད་རེས་ལ་ཡ་ཨ་ནི་ཅིག་སོ་སོ་ད་ལྟ་ཅིག་མི་ཡི་ཀླད་པ་འདི་ཡོད་པའི་རིང་ལ་ཡ་ཨ་ནི་ད་ཅིག་ཁོང་ཁྲོ་དང་ཞེ་སྡང་ལངས་མ་དགོས་ཚེ་བྱུང་ན་ཨ་ནི་ཡག་པོ་འདུག་དེ་ལངས་མ་དགོས་ཡག་གི་ད་ཁོང་ཡག་པོ་འདུག་བསམ་པ་རེད། ད་དེ་ཡང་ཐོག་མར་ཅིག་ཞེ་སྡང་ལངས་ཀྱི་མིན་ཟེར་ཡ་དང་ཁོང་ཁྲོ་ལངས་ཀྱི་མིན་ཟེར་ཡ་དེ་ཕན་གྱི་མི་འདུག་ག་ག་རེ་ཟེར་ན་ད་ཁོང་ཁྲོ་དང་ཞེ་སྡང་ལ་སོགས་པའི་ད་ཉོན་མོངས་པ་དེ་གའི་དེ་ཅིག་ཁྱད་གསོད་བྱེད་ཡ་ལ་དཀའ་ལས་ཁག་པོ་ཞེ་དྲག་འདུག་ག་ཁྱད་གསོད་བྱས་ནས་ད་དེ་གའི་དེ་བས་ཁོ་ཕན་ཐོགས་མེད་པ་དེ་མེད་ཀྱང་ཆོག་པ་ཅིག་ཡིན་པ་ཅིག་གིས་ད་ཁྱད་གསོད་བྱེད་ཡ་ཁག་པོ་ཞིག་འདུག་དུས་རྒྱུན་ཅིག་མེད་ཀྱང་ འགྲིག་ས་རེད་བསམ་བསམ་རུ་ཅིག་ཁོང་ཁྲོ་མ་ལངས་ནས་འགྲིག་ས་རེད། ཞེ་སྡང་མ་ལངས་ནས་ཅིག་ག་རེ་ཟེར་རེད། ཞེ་སྡང་ལངས་ན་ཡག་པོ་མ་རེད་བསམ་བསམ་རུ་ཅིག་དང་། ཞེ་སྡང་མ་ལངས་ནས་ཁོ་ག་རེ་ཟེར་རེད་ད། འགྲིག་གི་འདུག་བསམ་བསམ་རུ་ཅིག་ཡོད་པ་ཡིན་ནའི། གློ་བུར་དུ་ཅིག་སོ་སོའི་བློ་ལ་མ་འགྲོ་བ་ཅིག་གནས་ཚུལ་ཅིག་བྱུང་། ཡང་མིན་ན་མི་གཞན་དག་ཅིག་གིས་སོ་སོའི་བློ་ལ་མ་འགྲོ་བ་ཅིག་བྱས་ཤིང་དེ་འདྲ་ཅིག་བྱས་ཡོང་དུས་ཙང་ནས། ལམ་སང་གློ་བུར་དུ་ད། དེ་ཁོ་ག་རེ་ཟེར་ད་ཅིག་དེ་ནད་མ་སྐྱོབ་པའི་བཟོ་འདྲ་ཅིག་དང་ཨ་ནི་ཅིག་ལམ་སང་ཅིག་དེ་ལ་ཡ་རི་ཨེག་ཤན་ཟེར་བ་རེད། རྣམ་འགྱུར་རུ་ཅིག་མ་སྟོན་རང་སྟོན་རུ་ཅིག་དེ་འདི་འདྲས་ཅིག་གི་ག་རེ་ཟེར་ད་སོ་སོ་གོམས་གཤིས་དང་བག་ཆགས་རུ་ཅིག་ཡོད་པ་ཡིན་ཙང་དེའི་གི་ད་ངམ་ངམ་ཤུགས་ཤུགས་ཀྱིས་ཡང་བས་ཁོང་ཁྲོ་དང་ཅིག་ཞེ་སྡང་ལངས་འགྲོ་ཡ་རུ་འདི་འདྲས་ཡོང་བསྡད་འདུག་བ། འདི་འདྲས་ཡིན་དུས་ཙང་ནས། ཁོ་ཅིག་ཞེ་སྡང་ལངས་ཀྱི་མིན་ཁོང་ཁྲོ་ལངས་ཀྱི་མིན་ཟེར་བ་གཅིག་པུས་ཕན་གྱི་མི་འདུག་ཁོ་ད་ཅིག་ཕལ་ཆེར་ང་ངེད་ལ་ཡང་ཁོང་ཁྲོ་དང་ཞེ་སྡང་དེ་གི་དེ་ཅིག་སོ་སོའི་གི་རྒྱུད་ཐོག་ལ་ཡང་དེ་སྐྱོན་དང་ལྡན་པ་ཡིན་པ་ཅིག་དང་། དེ་རང་རྒྱུད་དང་འབྲལ་དགོས་པ་ཅིག་ཡིན་པ་ངོ་འཕྲོད་ཡོང་ཡག་ལ་ཕལ་ཆེར་ད་ལོ་གཉིས་གསུམ། ལོ་གསུམ་བཞི་དེ་འདྲའི་འགོར་འགྲོ་འདུག་མ་གཏོགས་དེ་ལམ་སང་དཔེ་དེ་ཉི་མ་ཁ་ཤས་ནང་ལོགས་ལ་དཔེ་ངོ་འཕྲོད་ཡག་རེད་དེ་འདྲའི་ཕལ་ཆེར་ཡིན་ས་མ་རེད། ད་གང་ལྟར་ཅིག་ལོ་མང་པོ་ཅིག་ཕྱིན་ནས་དཔེ་ཉམས་མྱོང་རུ་བསགས་བྱས་ད་དཔེ་ད་གོ་ཐ་མ་ཐ་མ་དེ་ལ་ཡ་ད་དཔེ་ཉེས་པ་ཀུན་གྱི་རྩ་བ་ཟེར་ནས་འདྲ་འདུག་ཨ་ནི་དཔེ་དུག་གི་སྡོང་པོ་ཟེར་ནས་འདྲ་འདུག་ད་དེ་དཔེ་ཉོན་མོངས་པ་ཁོང་ཁྲོ་དེ་ཡིན་པ་ངོས་ཟིན་པ་བྱས་ནས། ད་དེ་ཡང་པའི་ཁོ་ལ་ཡང་ཉེས་པ་ཁ་ཤས་ཅིག་ཡོད་པ་ངོ་ཤེས་པ་གཅིག་པུས་ཕལ་ཆེར་ཕན་གྱི་མེད་པའི་བཟོ་ཅིག་ཉེས་པ་ཁ་ཤས་ཡོད་ད་ཡོད་རེད་དེ་ཡང་ཁོ་ལ་ཡང་ཕན་ཐོགས་ཡ་ཅིག་ཡོད་ཡོད་རེད་བསམ་བསམ་རོ་ཅིག་ཡང་དེའི་ཟུར་དེ་ཅིག་ནི་ཅིག་བསམ་བློ་ཅིག་འཁོར་ཡོང་འདུག་བ། དེ་ཡིན་དུས་ཙང་ང་ཚོ་སྔོན་མ་ཅིག་ཁྲིད་ཡིག་རྙིང་པ་དེ་ཚོའི་ནང་ལོགས་ལ་དཔེ་ཉོན་མོངས་པ་དེ་དཔེ་ག་རེ་ཟེར་ད་ཅིག་སྡུག་བསྔལ་གྱི་རྩ་བ་ཟེར་ནའང་འདྲ་འདུག་ད་དཔེར་ན་ཅིག་དུག་གི་སྡོང་པོ་འདྲ་པོ་ཅིག་རེད་ངོ་སྤྲོད་གནང་དགོས་ཡ་དེ་དགོས་པ་རྒྱུ་མཚན་དུ་མ་ཡོད་ས་རེད། གང་ལྟར་ཉེས་པ་ཐམས་ཅད་ཀྱི་འབྱུང་གནས་ཉེས་པ་འབའ་ཞིག་ཏུ་བལྟ་དགོས་ཡ་རེད་མ་གཏོགས་དེ་ལས་ལེགས་པའི་ཆ་དང་དཔེ་ཅིག་ཕན་ཐོགས་པའི་ཆ་ཅུང་ཟད་ཙམ་ཡང་མེད་པ་དེ་འདྲའི་ཅིག་གི་དཔེ་ངེས་ཤེས་རབ་འདྲོངས་པ་བྱས་བྱས། ད་འདི་དཔེ་ཤིན་ཏུ་ནས་དོར་བྱ་ཅིག་ཡིན་པས། ད་བློ། པའི་སྙིང་གི་ཁོང་པའི་རུས་པའི་གཏིང་དེ་ཅིག་ཅིག་དེ་འདྲ་བྱུང་བ་ཡིན་མིན་ན་ཨ་ནི་གཞི་ནས་ད་ཁོ་ད་པའི་ཅིག་ཁ་བྲལ་ཡ་ཅིག་པའི་ཐབས་ཤེས་ཅིག་བཏང་དགོས་འདུག་བསམ་བསམ་རབ་ཅིག་དེ་འདྲ་ཅིག་བློ་ཅིག་ད་ཕལ་ཆེར་ངམ་ངམ་ཤུགས་ཤུགས་རབ་ཅིག་རྒྱུད་ལ་སྐྱེ་ཡོང་མཁན་སུ་བྱེད། 所以在这里我们说，随时要有这个正念是很重要。但是呢，平时呢，我们的情况是什么？就是我们很少会觉得说啊，糟糕，我今天忘记生气了，而你觉得哎，真是不好啊，做错了，很少会这样子，因为我们太习惯，就自然就生气。但我们常常会怎么样？我们都会忘记说，比如说可能碰到一个人，哎，你经验过之后，你才发现，糟糕，我今天忘了我的菩提心了，我忘了我的慈悲心了。我们常常忘记的都是这一些东西。为什么会是这样子呢？这就是因为在这里提到这个正念不够。那什么叫做一种正念？就是正念，其实就是你能够忆起，随时你都能够平时的回忆起、想起说你发的这个誓言，譬如说你要有慈悲心、菩提心的这个誓言，你随时都记起它，这个叫做正念了。所以在这里呢，法王说他自己有一个经验哦，就是曾经有一段时间呢，他对于这个不动佛的法门有，现在话来说，就是在做一些研究，包括把中文里面不动佛的一些内容翻译成藏文。那同时呢，在藏文里面，对于藏文中的不动佛国经、不动佛的咒语、仪轨，还有很多不动佛相关的一些教授呢，这些内容都当时都有做这样一些研究。尤其这样子研究之后呢，特别对于不动佛特别有一种感觉哦。为什么？因为不动佛它的另外一个名称叫做无嗔佛，就是没有嗔心。那为什么它会得到这样一个名称叫不嗔、无嗔佛呢？就是因为不动佛他发起菩提心那个时候，他发的愿是什么？就是他在未成佛前呢，他发誓说：“我不嗔怒，我不嗔恨。”所以这是不动佛他发的愿。所以当时法王就觉得说，哇，这个特别有一种感受，也对他产生了很深的影响。所以在有一天呢，他也就想说，诶，如果能够没有嗔恨，这是多好。那当然，可能不用谈到来生，来生到底会投生到哪里，自己会成为怎么样的哪一道都不知道。但至少说自己在这一生当中投生为人，也具有人的这种头脑跟智慧的这个时候，如果我能够把握住不嗔恨，这个实在是不错的。但是虽然当时有这样发了这样一个愿，但是只是这样发一个愿，说我一生中不生气，但其实只是这个愿没什么用啊，因为我们很容易怎么样呢？我们很容易就轻视或者说漠视这种不嗔恨的这样的一个誓言，因为我们很容易遇到一些情况，比如说不满意的情况，你很容易习惯性的反应是什么呢？就是你又生气了。这可以说就是我们自然的一种反应，就是会生气。所以只仅仅是这样发一个愿呢，其实是不够的。那么因此，法王也说，透过很长的一段时间，譬如说，真的得透过两三年的时间，你慢慢真的在心中，你感受哦，这个嗔恨对自心带来的伤害，还有它的坏处，它的不好，你才有可能慢慢对它有一些了解。很难说你在一两天当中，你就对嗔心是不好的有一个认识的。也因此呢，在多年下来之后，自己有一些经验，才慢慢才感受到说，哦，原来像古代这些经典里面告诉我们说，嗔恨它是万恶的渊藪，然后呢，它也是众毒的根源。嘿，这些词慢慢就有一些感受，不再就是说觉得嗔恨只是某些地方不好，但其实它可能也有好的地方，完全没有这样的念头，而且真的就觉得，它完全100%就是不好的，一点点好的功德的地方都没有。所以自己会升起这样一个确信之后呢，就会觉得你会要完全舍弃这个嗔恨心，因为这个对你真的一点帮助都没有。有了这个确信之后呢，你就会真正离开这个烦恼，离开这个嗔恨心了。 བྱས་ཙང་སྐབས་དེ་དུས་ཨ་ད་ཅིག་དམ་བཅའ་རུ་ཅིག་བྱ་བྱེད་དུས་ཙང་ནས་སྐབས་དེ་དུས་ཙང་ནས་ཨ་ཅིག་སེམས་ཁྲལ་རུ་ཅིག་དང་པོ། ད་དེ་རིང་ད་དམ་བཅའ་བྱེད་དུས་ཙང་ནས་ཅིག་སེམས་ལ་ཚ་ཧོ་ཧོ་རུ་ཅིག་གར་ཤོད་ཅིག་དཔེ་ཅིག་ཚོར་བ་ཆེན་པོ་རུ་བྱས་བྱས། ཀོ་ཅིག་གར་ཤོད་ཡན་ལ་ཡ་ཅིག་དམ་བཅའ་དེ་འདྲས་བྱེད་དགོས་པའི་ཅིག་རྒྱབ་ལྗོངས་ཟེར་བ་མ་རེད་པས། རྒྱབ་ལྗོངས་ཀྱི་གནས་ཚུལ་དེ་གི་དེ། ད་འདི་འདིར་ད་བས་འབྲུག་གྲག་གོ་རེད་ད་མེག་ནང་། ད་འདི་འབྲུག་རྔམ་གྲག་གོ་རེད། འདི་འདྲས་གྲག་གོ་རེད་ད། ཨོ་ཧོ་རེད། ཨོ་རྒྱབ་ད། ད་དུར་དུར་དུར་ད་པ་སད་ཞང་འདྲི་སད་ཞང་འདྲི་སད། ཨོ་ཁེ། ཨོ་དེ་དེར་འབྲུག་སྐད་རྫུན་མ་དེ་འདྲས་འདུག་ད་དེང་སང་། ངས་ནི་འབྲུག་སྐད་གྲགས་སོང་ཆུ། བྱས་ནས་སྐབས་དེ་དུས་ས་ནས། ཨོ། ཨ་ནི། སེམས་ཁྲལ་རུ་གཅིག་ལངས་ག་རེ་ཟེར་ན། དེ་རིང་འདི་ད་ཅིག་ཁོང་ཁྲོ་ལངས་མི་དགོས་པའི་རྒྱབ་ལྗོངས་ཀྱི་གནས་ཚུལ་དེ་གི་དེ་བས་གསལ་ལྷང་ལྷང་རུ་ཅིག་ཡིད་ལ་ཡོད་པ་བྱས་ནས། ཨ་ནི་ཅིག་བློ་ཐག་རྦད་ཀྱིས་བཅད་ནས་ད་འདི་ཅིག་གི་གར་ཤོག་དམ་བཅའ་རུ་བྱས་ཐུབ་པ་རེད། ད་འདི་ད་དམ་བཅའ་བྱེད་པའི་སྐབས་དེ་དེ་ག་རེ་ཟེར་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་མདུན་ལ་ཡོད་པ་བསམ་ཡ་ལ་སོགས་ད་དེ་གི་དེ་ད་ཁོ་དུས་རྒྱུན་ཆ་རྐྱེན་ཅིག་བྱས་ཡོད་རེད་ཅིག་ཡོད་རེད་པ། ད་དེ་གི་དེ་ཆ་ཚང་རེད། ད་དེ་གི་དེ་གི་ཡང་ཡིན་པའི་ག་ཤོ་ཡ། ད་དེ་རིང་ཆ་ཚང་བྱས་ཟིན་དུས་ཙང་ནས་ད་ཡིན་པའི་ནས་སེམས་ཁྲལ་དེ་ཉི་མ་ཁ་ཤས་ཕྱིན་ཟིན་དུས་ཙང་ནས་སོ་སོས་དམ་བཅའ་ག་རེ་བྱས་ཡོད་མེད་དེ་བརྗེད་འགྲོ་འདུག་བསམ་སོང་། བརྗེད་བྱས་ནས། ཨ་ནི་ཉི་མ་ག་ཤོ་རེད། བདུན་ཕྲག་ཁ་ཤས་ཕྱིན་པའི་རྗེས་ལ་ཡ། ཨོ་ཡིན་ཨོ་མ་ནང་བཞིན་བྱས་ཁོང་ཁྲོ་ལངས་དུས་ཙང་ནས་དེའི་བར་ཁོང་ཁྲོ་ཅིག་ལངས་འགྲོ་བྱས་པ་དང་དངོས་སུ་མ་ལངས་པའི་བར་དུ་དེ་ལ་ཡ། ཨ་ནི་ཅིག་གར་ཤོ་རེད་ད། ཤེས་པ་གཞན་ཅིག་སླེབས་ནས་ཨོ་ད་དེ་འགྲིག་མ་རེད་ད་ཁྱོད་རང་གིས་པའི་ཨོ་མ་གར་ཤོ་རེད་ད་ཅིག་དམ་བཅའ་བྱས་པ་རེད། ཨ་ནི་ཅིག་བྱས་ཙང་འདི་ཁྱོད་རང་གིས་དམ་བཅའ་བྱས་པ་རེད། ཁྱོད་རང་གིས་རང་གིས་རང་མ་བསླུ་ཨ་ཟེར་ཡ་རུ་ཅིག་དེ་འདྲ་ཅིག་གི་སྐད་ཆ་རུ་ཅིག་ཡོང་དགོས་ཡ་རེད་དེ་ད་དེ་ཡོང་ཡ་ཡོད་མ་རེད་ད་ཁོ་བརྗེད་ཚར་རུ། དམ་བཅའ་བྱས་པ་ཁོ་རང་བརྗེད་ཚར་རུ། ད་དེ་བྱས་ཡོང་དུས་ཙང་ནས། ད་ངས་སྐབས་དེ་དུས་ཙང་དེ་འདྲ་དྲན་སོང་། ད་དེ་སེམས་ཁྲལ་ཡོད་པ་ཡིན་ཙང་ཨོ། ད་ཅིག་འདུག་བ་ཅིག་ཊེབ་རབ་ཅིག་ཡོད་པ་ཡིན་ན་རི་ཀོར་ཌི་བྱེད་ས་རབ་ཅིག་སྐད་ཆ་བཅུག་ས་རབ་ཅིག་ཡོད་པ་ཡིན་ན། ད་སྐད་ཆ་དེ་བཅུག་ས་རབ་དེ་ཡང་དེ། སྐད་ཆ་ཞིག་ཕར་བཅུག་བྱས་ཨ་ནི་བས་ག་ཤོར་ད། དེ་རིང་སོ་སོས་དམ་བཅའ་བྱས་བཞག་པ་དེ་ཕར། དམ་བཅའ་ག་འདྲ་བྱས་བཞག་པ་ཡིན་ན་ད་འདི་ཕར་ཅིག་སྐད་ཆ་རུ་དེ་དམ་བཅའ་བྱས་བཞག་པའི་ནང་དོན་དེ་ཕར་རི་ཀོར་ཌིང་བསམ་པར་བས་ད་དེའི་ནང་ལ། སྐད་བཅུག་སྒྲ་སྡུད་འཕྲུལ་འཁོར་ནང་ལོགས་ལ་ཕར་བཅུག་བྱས། ད་སང་ཉིན་ད་དཔེ་ཁོ་རང་ཡང་དཔེ་སྒྲ་སྡུད་འཕྲུལ་འཁོར་དེ་ཡང་ཏོག་ཙམ་སྒུག་འདུག་ད་ཨོ་ཊོ་མེ་ཊིག་འདྲ་པོ་ཅིག་ད་དེང་སང་ཅིག་ཡང་ཁོ་ཅིག་ཨོ་ཊོ་མེ་ཊིག་དེ་འདུག་ཨ། སང་ཉིན་དཔེ་དགོང་དྲོ་ལངས་འགྲོ་བྱེད་དུས་སང་ཁོ་ཨོ་ཊོ་མེ་ཊིག་བྱས་ནས། སང་ཉིན་དཔེ་སོ་སོས་བཤད་བཞག་པའི་སྐད་ཆ་དེ་པ་པ་པ་ཟེར་ལབ་ཡོང་ཡ་ཡོད་པ་ཅིག་བྱུང་ན། སྐད་ཚ་པོ་ཡོད་ས་རེད། ག་རེ་ཟེར་ན་སོ་སོས་བཤད་བཞག་པའི་སྐད་ཆ་ཨ་ནི་སོ་སོས་ཉན་བཅུག་གི་ཡོད་རེད། དེ་མི་གཞན་དག་ཅིག་གིས་ཨ་ནི་ཁྱོད་རང་བྱས་འདི་འདྲ་བྱས་ཆོག་མ་རེད་ཕི་འདྲ་བྱས་ཆོག་མ་རེད་ཟེར་བྱས་མི་གཞན་དག་གིས་དཔེ་ག་རེ་ཞུ་ཁྱོད་རང་ལ་བསྙོན་འཛུགས་དང་ཨ་ནི་ཤ་བཤད་བཤད་གཏོང་གི་ཡོད་མ་རེད། དེ་སོ་སོའི་སྐད་ཆ་སོ་སོས་ཉན་བསྡད་ཡོད་རེད། དེ་ཕན་པོ་ཡོང་ས་རེད་བསམ་དྲན་སོང་། ད་འདི་འདྲ་ཅིག་གི་སྒྲ་སྡུད་འཕྲུལ་འཁོར་ཅིག་མེད་པ་རེད་པ། ད་སྒྲ་སྡུད་འཕྲུལ་འཁོར་དེ་ད་སོ་སོའི་སེམས་ཀྱི་ད་སོ་སོའི་སྒྲ་སྡུད་འཕྲུལ་འཁོར་བྱས་བྱས། ཨ་ནི་གང་ལྟར་ཅིག་སོ་སོས་ག་རེ་པའི་ཡིད་ལ་དམ་བཅའ་ག་འདྲ་ཞིག་བྱས་པ་ཡིན་ན་ཡང་དེ་སོ་སོའི་ཡིད་ལ་ཕར་བཅུག་བྱས། ཨ་ནི་དེ་ཡང་པའི་ཉི་མ་རྟག་པར་རེ་བཞིན་པའི་རེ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 ། ད་ང་ཚོས་དཔེར་ན་དུས་རྒྱུན་པའི་བླ་མའི་རྣལ་འབྱོར་དཔེར་ན་ཅིག་ཐུན་བཞི་བླ་མའི་རྣལ་འབྱོར་ཟེར་ཐུན་དྲུག་བླ་མའི་རྣལ་འབྱོར་ཟེར་དེ་འདོན་དུས་ཙམ་པའི་ཉི་མ་གནམ་ལ་མ་ཤར་བར་ཅིག་ག་རེ་ཞུ་པའི་ཅིག་སྡོམ་པ་དང་དམ་ཚིག་དང་དེ་གི་དེ་པའི་ཚང་མ་ལོ་པའི་སྔོན་ལ་ཕར་བློ་ལ་མར་ཅིག་ཤར་སྒོམ་སོར་ཅན་པའི་དེ་སོ་སོའི་དམ་བཅའ་འདི་འདྲས་བྱས་པ་ཡིན་པ་སྡོམ་པ་འདི་འདྲས་པའི་ཁས་བླངས་པ་ཡིན་པ་སོ་སོ་རུ་ཅིག་ད་ཅིག་བློ་ལ་མར་ཅིག་ག་རེ་ཞུ་ཅིག་ལམ་ཙམ་ཤར་བར་བྱེད་དགོས་ཡ་དེ་དགོས་པ་རྒྱུ་མཚན་ཡོད་ས་གསུངས་འདུག་ད་ཅིག་ཐ་ན་ཡ་པའི་ཟླ་བ་གཉིས་གསུམ་ཅིག་རིང་ལ་ཡ་པའི་ཉི་མ་རྟག་པར་རེ་ཞིག་སོ་སོའི་དམ་བཅའ་ག་རེ་བྱས་ཡོད་མེད་དེ་ཅིག་བློ་ལ་ཅིག་དྲན་པ་མ་བྱས་ན། ཨ་ནི་དམ་བཅའ་ག་རེ་བྱས་ཡོད་མེད་ཁོ་རང་བྱས་བྱས་ནས་ཨ་ནི་པའི་ཟ་སོ་ཞིག་ཡོང་ཡ་ཡོང་ཡ་ཞེ་དྲག་མེད་པའི་སོ་ཆ་ཆ་འགྲོ་ཆ་འགྲོ་ཆགས་འདུག་དེ་རིང་དེའི་རྒྱུ་མཚན་བརྟེན་ནས་ངེས་པར་དུ་ཨ་ནི་ཅིག་ཡིད་ལ་དམ་བཅའ་བྱས་པ་དེ་ཨ་ནི་རང་གི་སེམས་པའི་སྦུག་ལ་ཡ་ཕར་བཅུག་བྱས། ཨ་ནི་ད་ཅིག་འདི་འདྲས་ཀྱི་པའི་བར་ཆད་ཀྱི་རྐྱེན་དབང་བྱུང་བའི་སྐབས་ལ་ཡ་ལམ་སང་ཅིག་དྲན་པས་སླེབས་ཐུབ་ཡ་ཅིག་དང་དྲན་པས་ཟིན་ཐུབ་ཡ་ཅིག་ད་དྲན་པ་དྲན་པ་ཟེར་ན་ཡང་ད་དུས་རྒྱུན་སེམས་ལ་ཡ་ཅིག་དེ་སོ་སོའི་དམ་བཅའ་དེ་ག་ཅིག་མ་བརྗེད་པ་ཅིག་ཡིད་ལ་བཞག་པ་ཡིན་མིན་ན་ཏན་ཏན་ཅིག་སྐབས་དེ་དུས་ཙ་ནས་རི་ཨེག་ཤན་ཟེར་བ་རེད་པ། ད་ཅིག་གོ་དེ་ལན་རུ་ཅིག་སླེབས་ཐུབ་ཀྱི་རེད་པ། ད་དེ་ཡིན་དུས་དེ་གལ་ཆེན་པོ་ཡིན་ཟེར་གསུངས་འདུག 所以还记得当时呢，在发这个愿的时候，就是发愿说，我从今天起我就不生气的这个愿的时候呢，其实是很，心中也是很慎重，但是也有一点担心，有一点紧张，感受也是很强的。为什么呢？因为想说，既然要发这个愿，那我就要好好的守护这个愿，要给这个愿支持它，就是不要违反这个愿。所以当时呢，记得也在佛前，然后等等发了誓言，等等做了很多这些条件都具备了，然后发了这个愿。那当这一些呢都做完之后，但是发现几天之后呢，诶，慢慢也忘了，忘了自己发的愿。到了几个星期之后呢，同样的又回到了同样的自己，似乎也忘了有发这个我不生气的这个愿了。是什么意思？就是当你在快要还没生气之前，还有到真正生气的这个过程当中，其实如果你还记得的话，你应该记得的是说，哦，不可以这么做。你曾经发了这个誓言，然后你不要欺骗自己啊，你要诚实的对待自己，你发了这样的誓言。但是这个过程当中的这种提醒、这种正念呢，也真的都消失了，都没有了。所以法王当时就想说，哎，应该要想个办法，才要提醒自己了。所以当时想说，如果有一种录音机，你能够把自己曾经发的愿跟说的那些话，你能够把它录下来，那就很好了。而这个录音机它有一个特点，就是它是能够自动播放的，就是当你在快生气的时候呢，它自动就会播出来。这个应该会很有效，为什么呢？并不是别人指责你不可以生气，不可以怎么样，这个时候可是你自己啊，你曾经当时发的这个愿说不能生气，所以这个时候自己听起来应该效用是比较大的。那当然这只是一个想法，不可能有这样的一种机器。所以真正的录音是什么呢？法王觉得那就只好在自己的心中把自己的誓言好好的记录下来，好好的录下来，真正的刻画跟记录在你的心中。所以这也让他想起说啊，为什么古代的这些祖师大德很强调说，像上师瑜伽有四座上师瑜伽或者六座上师瑜伽，就是尤其会提到说，在天未亮之前，你就要把所有的誓言，或者说你曾经发的愿也好，三昧耶戒也好，你全部都要念一遍，然后你才起来。这真的是有原因的。为什么这么说呢？因为你真的你得花大概至少2个月、3个月的时间，你不断不断地训练自己，回忆自己过去发的这个愿，你才有可能不忘记它。你不可能说一发了愿，然后丢了它不管，这是不可能的。所以说，在这里呢，我们心中的这个誓言一定要不断不断地回忆它，然后真正地刻画录在你的心中，那么才有可能，当你遇到这些障碍缘出来的时候呢，你的正念也会出现。所以我们常说正念，正念。什么叫正念呢？就是你习惯了，你不忘失你曾经发的这个愿，那么你遇到这些情况的时候，你自然的反应就是我不可以这么做。所以这是很重要的。 ཡ། ད་དེ་ནས་ད་དེ་སྤང་བྱའི་ཕྱོགས་རེད་རེད། གཉེན་པོའི་ཕྱོགས་རེད། ཡིན་དེ་ཡིན་ཅིག་གཉེན་པོའི་ཕྱོགས་ཀྱི་ཡོན་ཏན་དེ་ཚོ་གོང་ནས་གོང་འཕེལ་དུ་བཏང་པ་ཡིན་ན། དེ་ཚོས་ཅིག་ཉོན་མོངས་པ་ལ་ཡང་མགོ་གནོན་བྱེད་ཐུབ་ཡག་དང་། ཉོན་མོངས་པ་ཁྱད་དུ་གསོད་ཐུབ་ཡག་གི་ད་ནུས་སྟོབས་དེ་གོང་ནས་གོང་འཕེལ་དུ་ཕར་ཅིག་ཡོང་གི་ཡོད་ས་རེད། ག་རེ་ཟེར་ན་ང་ཚོ་ད་ལྟ་ཅིག་དགེ་བའི་ཡོན་ཏན་གྱི་ཁོ་དབུལ་བ་བྱས་ཕོངས་བསྡད་པ་ཅིག་བྱས། ཨ་ནི་མི་དགེ་བའི་ཁོ་ནུས་པ་དེ་མ་གཏོགས་ཅིག་དགེ་བའི་ག་རེ་ཟེར་ད་ཤུགས་སམ་ནུས་པ་དེ་བས་ཕོངས་ཏེ་ཡོད་པ་ཡིན་དུས་ཙང་། ད་ཅིག་སོ་སོ་ཅིག་དཔེར་ན་ཅིག་དཀའ་ངལ་རེ་བ་བྱུང་པའི་སྐབས་ལ་ཡ། ད་ཅིག་སོ་སོ་ཅིག་དཀའ་ངལ་དེ་ཁ་གཏད་བཅག་གི་བཅག་པའི་སྐབས་ལ་ཡ་ཅིག་ཤུགས་ཆེན་པོ་ཅིག་དགོས་ཀྱི་རེད་པ། དཔེར་ན་ཡང་མིན་ན་ཁོང་ཁྲོ་ཟ་དགོས་ཀྱི་རེད། ཅིག་ཁོང་ཁྲོ་རེ་ཟས་བྱས་ཨ་ནི་ད་ཅིག་ག་རེ་ཟེར་སོ་སོའི་གི་རི་ཨེག་ཤན་ཟེར་ན་འདྲ་རྣམ་འགྱུར་དྲག་པོ་ཅིག་སྟོན་དགོས་ཀྱི་རེད། ཡང་མིན་ན་ནི་ཅིག་སོ་སོ་ལ་དགེ་བའི་གི་ནུས་པ་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ན་ཡང་ཁོ་དེ་ཅིག་ག་རེ་ཟེར་སྙིང་རྗེའི་གི་ཨ་ནི་ད་སྙིང་རྗེ་དང་བྱམས་པའི་ག་རེ་ཟེར་རང་བཞིན་གསལ་པོ་ཅིག་སྟོན་པ་ཡིན་ན་ཁོ་སྟོན་ཡ་ཡོད་པ་ཞིག་རེད་པ། ང་ཚོ་ཁག་མི་འདུག་པ་ད། དུས་རྒྱུན་ཅིག་དགེ་བའི་ནུས་པ་ཞེ་དྲག་མེད་བསྡད་མཁན་ཅིག་གིས་ད་དཀའ་ངལ་འཕྲད་པའི་སྐབས་ལ་ཡ་ཨ་ནི་ད་ཅིག་ཁོང་ཁྲོ་འདྲ་བྱས་ན་མ་གཏོགས་གཞན་དག་ཐབས་ཤེས་གང་ཡང་མི་འདུག་པ་ད། ཕལ་ཆེར་ཅིག་བྱས་ཡ་མེད་པའི་བཟོ་ཞིག་ད། ཡང་མིན་ན་ནི་ད་རྦད་དེ་ཅིག་ག་རེ་ཟེར་བས་ད་རྦད་ག་རེ་ཟེར་བས་ད་ཅིག་ཨ་ནི་ད། པའི་ཕམ་ཁ་རང་ཁུར་བྱས་བསྡད་བསྡད་ཡ་རེད་མ་གཏོགས་གཞན་མ་ཐབས་ཤེས་གང་མི་འདུག་བ། དེ་རིང་འདིའི་རྒྱུ་མཚན་བལྟས་ནས་ཇི་ཙམ་ཞིག་གིས་ཨ་ནི་ཅིག་གཉེན་པོའི་ཕྱོགས་ཀྱི་ཡོན་ཏན་དེ་གོང་ནས་ཅིག་ག་ནུས་པ་ཆེ་བ་ཡོད་པ་དེ་ཚོད་ཅིག་གིས་ཨ་ནི་ཅིག་ཉོན་མོངས་པ་ལ་ཡང་ཅིག་ཁྱད་གསོད་དང་མགོ་གནོན་བྱ་ཡ་ལ་ཤུགས་ཆེ་ཡོད་པ་ཅིག་དང་། ལྷག་པར་དུ་ཅིག་སོ་སོའི་བསམ་བློའི་ནང་ལོགས་ལ་ཡང་སོ་སོའི་སེམས་ཀྱི་སོ་སོའི་གི་ད་སྙིང་དབུས་ལ་ཡང་ད་གང་ལྟར་ཅིག་དགེ་བའི་ཕྱོགས་ཀྱི་ཡོན་ཏན་རྩ་ཆེན་པོ། དངོས་གནས་རྨད་དུ་བྱུང་བ། རང་ཉིད་ངོ་མཚར་སྐྱེ་དགོས་ཡ་འདི་འདྲ་ཅིག་ཡོད་བསམ་བསམ་རེ་དྲན་ཡོང་དུས། ད་ཁོ་ཉོན་མོངས་པ་འདི་གི་དེ་མ་བྱུང་ནས་ཁོ་ག་རེ་ཟེར་ཁོ་རྩ་ཆེན་པོ་ཁོ་གལ་ཆེན་པོ་རེད་མི་འདུག་ཁོ་ག་རེ་ཟེར་ཅིག་ཁོ་གནོད་པའི་རང་བཞིན་ཅིག་རེད། ཁོ་དགོས་ཡ་ཟེར་མཁན་མི་འདུག་ཟེར་མ་ཅིག་ཁྱད་གསོད་བྱེད་ཡ་ལས་ཅིག་མ་རྩ་ར་ཅིག་ཡོད་ན་དེ་ཁྱད་གསོད་བྱེད་ཡ་ལས་སྟབས་བདེ་བོ་འདུག་བ། དེ་རིང་འདུག་ས་ནས་ད་གང་ལྟར་འདི་འདྲ་བྱས་ད། དེ་འདྲ་བྱེད་དགོས་འདུག་ད་གང་ལྟར་དོན་དག་རྡོག་རྡོག་འདི། དེ་མགུར་གཅིག་ཡོད་རེད། ད་མགུར་གཅིག་ན། དོན་ལ་མི་སྐྲག་ཕ་རོལ་ན། བཟོད་པ་བྱ་བའི་མིང་ཡང་མེད། དེ་ལ་ཡང་འགྲེལ་པ་ག་འདྲ་ཡོང་བསྡད་འདུག་ཟེར་ན། དཔེར་ན་ཁྱི་ཆུང་ཆུང་ཧ་པ་འདུག་ག་ཧ་པ། ཅིག་དེ་འདྲའི་བཤད་སྲོལ་འདྲ་ཞིག་འདུག་ཧ་པ་ཧ་པ་ཤེས་ཀྱི་རེད། ཧ་པ། ཧ་པ་ཟེར་ཁྱི་ཆུང་ཆུང་ཞིག་འདུག་ཨ་རེད། དེ་རེད། ཁྱི་ཆུང་ཁ་ཤས་ཧ་པ་ཆུང་ཁ་ཤས། ག་རེ་ཟེར་འདི། སྙིམ་པ་གང་ཟེར་མ་རེད་འདི་ལ། སྙིམ་པ་གང་ཟེར་བ། སྙིམ་པ་གང་ཟེར་མ་གཏོགས་མེད་དེ་གི། དེ་འདྲས་ཅིག་གི་ཧ་པ་ཆུང་ཆུང་དེ་འདྲ་ཡོད་རེད། སྙིམ་པ་གང་ཟེར་དུས་ཙང་ཨི་ཕོ། ད་སྙིམ་པ་གང་མ་གཏོགས་པའི་ལག་པ་གཉིས་ཀྱི་ནང་ལོགས་ལ་པའི་ཤོང་ཙམ་ཅིག་གི་ཁྱི་ཆུང་ཆུང་དེ་འདྲ་ཡོད་རེད་ཧ་པ། འཛམ་བུ་གླིང་ན་ཁྱི་ཆུང་ཤོས། ཁོ་ཚོ་པའི་ཁོང་ཁྲོ་ཚ་ཡོད་རེད། བདག་པོ་ལ་ཡང་སོ་མང་ང་རྒྱག་གི་རེད། ག་རེ་ཟེར་ན་ཁོ་ཚོ། བདག་པོ་ཚོ་ཁྱི་བདག་པོ་རྒྱག་མཁན། ད། བདག་པོ་ཟེར་དུས་ཙང་ནས་ཁྱི་བདག་པོ་རྒྱག་མཁན་ལ་སོ་མང་ང་རྒྱག་གི་རེད། ད་ཁྱི་པོ་ཟེར་འདི་འདུག་བ། འདུག་ཁྱི་པའི་བོད་ཀྱི་པའི་འདུག་ཁྱི་པོ་ཟེར་རེད། པའི་ད་ང་རང་ཚོ་པའི་ད་ཡ་རུ་ཟེར་ཟེར་ན་ད་ཡ་རུ་ཟེར་ཟེར་ན་ཁོ་ཚོ་རྒྱག་ཤེས་ཀྱི་མ་རེད་པ། ད་ལུག་ཟེར་ལབ་བཞག་ན་ད་པ། ལུག་ཆེ་སོག་པོའི་ལུག་ཟེར་ལབ་བཞག་ན་ད་པ། མ་གཞི་རང་ཚོ་ཨོ་ཡ། དངོས་གྲུབ་ཚེ་རིང་ཟེར་འདི་འདྲ་པའི་ཆེན་པོ་འདི་འདྲ་ཡོད་རེད། ཁོ་ཚོས་གཟུགས་སྟོབས་ཆེན་པོ་འདི་ཞེ་པོ་ཅིག་ཡོད་རེད་དེ་ཁོ་ཚོས་བདག་པོ་ལ་ཡང་སོ་རྒྱག་ཉུང་བ་ཡོད་རེད། དེ་ག་རེ་རེད་ཟེར་ན། ཁོ་ཁྱི་ཆུང་ཆུང་ཧ་པ་དེ་ཚོ་ཁོ་སྐྲག་བསྡད་ཡོད་རེད། ཁོ་ཚོ་ག་དུས་ནས་སྐྲག་ནས་གནོད་པ་སྐྱེལ་གི་རེད། ཁོ་རང་གཟུགས་པོ་ཆུང་ཆུང་ཡིན་ཙང་གཞན་དག་གིས་གནོད་པ་སྐྱེལ་ཡོང་གི་རེད། ཅིག་བརྙས་བཅོས་བཤད་ཡོང་གི་རེད་བསམ་བསམ་རེད་ཅིག་དྲན་གི་ཡོད་ཟེར་བ། སྙིང་ཆུང་བ་ཡོད་པ་ཡིན་ཙང་དེ་ཁོས་ག་དུས་ཡིན་ན་པའི་སོ་རྒྱག་མང་ཡོད་རེད། གཟུགས་པོ་ཆེན་པོ་བས་རྡོ་སྐྱེས་དེ་ཚོ་ཁོ་རང་དང་པོ་ནས་ཆེན་པོ་རེད་ཅིག་སྟོབས་ཤུགས་ཆེན་པོ་ཡོད་ཙང་ཁོ་བས་བློ་བདེ་ནས་བློ་བས་བདེ་པོ་ཡོད་པ་ཡིན་ཙང་ཁོ་རང་ལ་སྟོབས་ཤུགས་ཡོད་པ་དེ་ཁོ་རང་ཅིག་ཧར་ཅིག་རྐུ་མེད་འགྲོ་དེ་བློ་བདེ་པོ་ཡོད་པ་ཡིན་ཙང་ཁོས་སོ་ཉུང་རྒྱག་གི་རེད། དེ་རེད་ཟེར་གི་འདུག་བ། དེ་རེད་དུས་ང་ཚོ་མཚམས་མཚམས་ཀྱི་ཁོང་ཁྲོ་མང་པོ་བྱས་བསྡད་ཡ་དེ་དོན་དག་རྡོག་རྡོག་སོ་སོ་སྐྲག་དེ་ཡིན་ཟེར་ད། ཅིག་སྐྲག་ནས་ཅིག་གར་ཤོད་ཡ་ཅིག་མི་སྡུག་ཅག་དེ་འདྲས། ད་མི་སྡུག་པོ་ཞེ་པོ་ཅིག་འདུག་ཅིག་དཔེར་ན་མི་སྡུག་ག་དེ་འདྲས་ལས་དཔེར་ན་མི་བསམ་པ་ནག་པོ་མི་སྡུག་ཅག་ལས་ཀ་སྡུག་ཅག་བྱེད་བསྡད་མཁན་དེ་འདྲས་ང་ཚོ་ཅིག་ཁོང་ཁྲོ་ཟ་གི་འདུག་བ། ཁོང་ཁྲོ་ཟ་ཡ་དེ་གཙོ་བོ་དེ་སོ་སོ་མི་དེ་སྐྲག་དེ་ཡིན་པ་འདྲ། སྐྲག་ནས་ད་ཁོས་ཅིག་བྱས་ཡོང་གི་རེད་ཅེས་བསམ་བསམ་རེད་ཅིག་མ་བསྡད་རེད་བྱེད་དུས་ཙང་ཨ་ནི་ཁོ་པས་ཁོང་ཁྲོ་རེ་བྱས་ནས་ད་ཁོ་ག་རེ་ཁོ་མཐོང་འདོད་མེད་པ། ཁོ་པས་མཐོང་ཡོང་དུས་ནས་མཐོང་འདོད་མེད་པ། ཅིག་ཁོའི་མིང་གོ་ཡོང་དུས་ནས་ཅིག་བློ་མ་བདེ་སང་སང་རེ་ཆགས་འགྲོ་ཡ་འདུག་བ། དེ་དག་རྡོག་རྡོག་པ་དེ་སྐྲག་དེ་ཡིན་པ་འདྲ། བྱས་ཙང་དོན་ལ་མི་སྐྲག་ཕ་རོལ་ནི་བཟོད་པ་བྱ་བའི་མིང་ཡང་མེད། ཁོ་སྐྲག་དགོས་ཡ་གང་མི་འདུག་ཁོ་ལ་ཡ་དེ་འདྲས་པའི་གར་སོང་འཛེམ་ཟོན་དེ་འདྲས་བྱེད་དགོས་ཡ་གང་མི་འདུག་ད་ཁོ་རང་མི་ཞིག་རེད། སྔོན་མ་ང་ཚོ་བོད་ནས་ཚུར་ད་མ་གཅིག་གི་རྗེས་ལ་གཅིག་དྲན་ནས་རང་མང་པོ་ཞིག་ཆགས་འགྲོ་འདུག་ད། ང་བོད་ནས་ཚུར་ཡོང་དུས་ཙང་ནས་ཨ་ནི་ལམ་ཁ་ལ་ཡ། ད་བས་རྒྱ་མིའི་ད་བོད་ལ་ཡ་ད་ཀུ་ང་ཟེར་བ་ད་འདུག་བ། ད་པུ་ལིས་ཟེར་བ་ད་པུ་ལིས་ཐུག་རེད་བསམ་སྟེ། ང་ཚོ་མཚམས་མཚམས་ལམ་ཁ་ལ་སླེབས་ཡོང་དུས་ཙང་ནས་ཨ་ནི་ས་ཆ་གཅིག་ལ་ཡ་ཏོག་ཙམ་མོ་ཊ་ཁ་བཀག་བྱས་ཏེ་བསྡད་པ་ཞིག་ད་ངས་ལ་ཡ་བས་ཅིག་ས་མཚམས་ནས་ཅིག་བི་གའི་དམག་སྒར་ཞོག་རེད། དམག་སྒར་དེ་སླེབས་དུས་ཙམ་པས་ཆུ་ཚོད་དགོང་དག་ཆུ་ཚོད་དང་པོ་གཉིས་པ་ཟེར་འདུག་བ། དམག་སྒར་དེ་ཕྱིན་ན་མ་གཏོགས་ཡང་སྔ་པོ་ཕྱིན་པ་ཡིན་ན་ཁོ་ཚོས་ཧ་གོ་གི་རེད་ཟེར། ད་ང་ཚོ་ས་ཆ་གཅིག་ལ་ཡ་ཀུ་ཀྱོག་རེ་གཅིག་ལ་ཡ་བས་ད་ངས་ལ་གཉིད་ཉལ་ཨེ་འདུག་མི་འདུག་ལྟ་ག་ཕྱིར། གཉིད་ཉལ་རྒྱུ་ཅི་ད་ག་ཡོད། ཨ་ནི་བས་རྨི་ལམ་གྱི་སོར་དངོས་གནས་ཡིན་པའི་སོར་གཅིག་གི་རྒྱ་མིའི་དམག་མི་དེ་པུ་ལིས་དེ་ཚོའི་མགོ་ལ་གཅིག་གོན་ཡ་ཅིག་ཡོད་པ། ཞྭ་མོ་ཅིག་ད་ང་ཚོ་བོད་ལ་ཡ་འབོག་ཏོ་ཟེར། འབོག་ཏོ། བསྐལ་པ་སྔ་མའི་བོད་པའི་འབོག་ཏོ་དེ་མ་རེད་ད། ད་འབོག་ཏོ་ཟེར་དེང་སང་། ཁོ་ཚོ་སྐར་མ་དེ་ཚོ་ཁྲ་ལྷེམ་ལྷེམ་ཤར་ཡོང་། དེ་ནས་གཉིད་ཁུག་ཡག་ཞིག་ད་མི་འདུག་ད་དེ་འདྲ་ཡིན་དུས་ཙང་ད་ཐ་མ་ཐ་མ་རེད་དུས་ཙང་ད་འདི་བྱས་ན་ཆོག་མི་འདུག་ཅིག་བསམ་བློ་ཞིག་བཏང་དགོས་འདུག་ཨོ། བསམ་བློ་ཡག་པོ་བཏང་ཡིན་དུས་ད་པུ་ལིས་ཟེར་ན་མི་རེད་འདུག་ག་ད། ཁོ་ཅིག་ཞྭ་མོ་དེ་འདྲའི་གོན་ཁ་བྱས་ར་མ་གཏོགས་མི་རེད་འདུག་ག་བྱས་ཙང་མིས་མི་ལ་སྐྲག་བསྡད་ན་ཆོག་ས་གང་མི་འདུག་བསམ། དེ་འདྲས་ཅིག་སེམས་གསོ་རུ་བྱ་ག་བྱས་ཨ་ནི། ཅིག་མི་ཡིན་པའི་ཆ་ནས་ཅིག་བསམ་བློ་ཞིག་བཏང་ག་བྱེད་དུས་ཙང་ཏོག་ཙམ་ཅིག་སྐྲག་རྒྱུ་དེ་ཏོག་ཙམ་ཆུང་རུ་ཕྱིན་པའི་བཟོ་རེད་འདུག་ག་བྱས་ཙང་ང་ཚོ་ཅིག་གར་ཤོད་ད་དོན་དག་རྡོག་རྡོག་མཚམས་མཚམས་ཅིག་དོན་དག་རྡོག་རྡོག་ཅིག་མི་ལ་ཡ་ཁོང་ཁྲོ་ཟ་ཟེར་ཡ་དེ་ཅིག་གཙོ་བོ་ཅིག་སོ་སོའི་གི་སོ་སོས་ཅིག་ག་སོ་སོ་ལ་ཅིག་མ་ཚང་བ་བྱས། སོ་སོ་སྐྲག་པའམ་སོ་སོ་འཇིགས་པའམ་སོ་སོ་མ་བདེ་ཡ་བྱུང་ཙང་ཨ་ནི་དེ་ཁོང་ཁྲོ་ཟ་དེ་ཡ་སོ་ཅིག་རེད་མ་གཏོགས་ཨ་ནི་གཞན་ནི་མེད་པ་འདྲ། དེ་ནི་ཡིན་དུས་དེ་ཡང་ཐུགས་བསམ་བཞེས་དགོས་ཡིན་པ་འདྲ། ད་དེ་གི་དེ་ཚང་མ་ལ་ཚུར་ཉུང་ཉུང་བཟོས་ཨ། རྡོག་རྡོག་བཟོས་ཨ། སྡོམ་ཚིག་ཡོད་སྡོམ་ཚིག 因此呢，在平时，如果说我们需要做的是什么，就是让我们的这种善的功德，就是对治的这种力量，善的功德，真的要让它不断不断的增长增强哦。那么你才有可能说对治你的烦恼，或者说对治自己的这些嗔心等等。但是呢，我们平常的情况是，自己的善功德力可以说真的一点都没有，反而是那种恶的力量呢，它的是那么的强大。所以这会造成的情况，也就是说，譬如如果当你要面对一个这种嗔心的考验的时候，事实上你真的需要有很大的一种后援的力量，或者你才有可能降服得了这个烦恼。所以要不然我们说一个人你没这个力量的时候，你就是嗔心升起嘛。那么要不然你有很大力量的时候，这时候你就可以很清晰的，你这种善功德的，譬如说慈悲的力量就会升起。也因此呢，但我们实在也没办法说什么，因为平时我们没有在这种善功德的培养上努力，所以我们遇到这些情况，你除了生气之外，你没有其他路可以走。这种感觉就好像你只能认输吧，你其他方法是都没有的。所以在这里呢，意思就是我们要将自己善功德力、对治力，真的要将它越来越强、越来越增强。那只有这个方法，才有可能对治这些烦恼。所以自己心中的这些善的功德力，它真的是很重要的，而且是不可思议的，是自己一定要具备的。你要有这种力量才有，要不然只是嘴上说一说啊，烦恼其实也不怎么样，这种嘴上轻视它，其实没什么用，而是你真正要有强大的这种像是后援或者一种基础的善功德力，你才有可能面对得了。那同时这里也谈到，反而想起有一个道歌，那这个道歌当中有一句话是这样说的，他说，实际上呢，你如果不害怕的时候，这个就是忍辱了。除此之外，没有其他的忍辱了。就是你不害怕，这个就是忍辱哦。这也想到一个例子，就是譬如说，世界上听说最小的一种狗叫做哈巴狗嘛，哇，就是那种叫好像吉娃娃狗还是什么，那种很小很小，你可以捧在你的手上的。但是呢，有一种说法，就是说这种狗呢，它咬主人的情况是最多的。那么呢，相对的那种很大的狗，可能像西藏这种獒犬呢，它非常的大，也很有力量，但是你很少听到说獒犬会咬它的主人的。所以这个故事是告诉我们什么呢？就是为什么小狗特别喜欢咬人呢？就是因为它害怕嘛，它胆小，因为它小，它没什么东西保护它，所以它只能用这种害怕跟这种反应来保护它自己。而对于一个大狗来说，它不用做这种生气的反应，因为它很有力量，所以它是很稳重的，它随时都是很安心的。那这样想想我们自己来说，有的时候为什么我们那么容易生气？可能就是因为我们太害怕、太胆小了。所以呢，我们譬如说，对于坏人，对于你不喜欢的人，你很容易反应就是生气。为什么？可能就是因为我们害怕了。你想要避免见到他，你想要避免去听到他的名字，你用嗔恨心来反应出来。那么同时，法王这里也想到他自己的一个经验，有一次，就当时从这个西藏出来的时候，一路上都会很担心什么呢？担心会遇到公安。所以呢，当他们走走走，有一次快要走到一个军哨的这个部分哦的时候呢，那就想先休息一下，因为你一定要等到什么凌晨一两点才有可能走，所以呢，他们早到了，所以要先休息一下，先补个眠，才能彻夜再赶路哦。但怎么可能睡得着？法王说那个时候心中呢，一躺下来，好像做梦还是什么，你就很自然就看到那个公安的帽子就在眼前，而且帽子上面的那个红星呢是那么的清楚，所以根本是睡不着的。那这样想也不行，你不睡你就没体力啊，所以想不行这样，所以这时候就换一个念头想说，诶，公安也是人呐，那为什么人要怕人呢？那么，所以当这样一想的时候，想说，原来公安也是人的时候，就比较不怕了。所以说，在这里我们说，为什么我们会嗔心对待别人？最主要就是因为自己的欠缺、跟自己的不足、跟胆小，才因此那么容易生气。 ད། ཨོ་ཁེ། ད་མགྱོགས་པོ་མ་བྱས་ན། ཡང་སྐད་སྒྱུར་གཉིས་ཡང་རེད། སྐད་སྒྱུར་རྣམ་པ་གཉིས་དོ་དགོང་ཕེབས་ཡག་ཡིན་ཙང་ཁོ་རང་གཉིས་ཡང་མིག་ཆེན་པོ་གཟིགས་འདུག་ད། ད་ཡིན་ན་ཡང་འདི་ནང་ན་ཡང་ཆགས་མེད་ཞེན་མེད་བྱེད་དགོས་ཡོད་གསུངས་འདུག་ད། ཡང་དོ་དགོང་འགྲོ་ཡག་འདི་ལ་ཡང་ཆགས་པ་ཞེ་དྲག་མ་བྱས་མ་གཏོགས། བདུན་པ་ཆགས་མེད་ཞེན་མེད་ཀྱི་སྤྱོད་པས་སྣ་ཐག་མི་ལ་མ་ཤོར་བ་ཅིག་དགོས། ད་འདི་མ་ཅིག་ཀློག་བཞག་འགྲིག་མི་འགྲོ། ཨ་ནི་སྦྱོར་དངོས་རྗེས་གསུམ་ཟིན་པའི་རྟག་ཏུ་ཚོགས་གཉིས་གསོག་པར་བརྩོན་པ་ཞིག་དགོས། ད་འདི་མཉམ་དུ་ཀློག་བཞག་འགྲིག་མཉམ་དུ་ཀློག་བཞག་འགྲིག 这里提到说，必须以无贪无着的行为，使自己不被别人牵着鼻子走。第八，必须有前中后的次序，并时常努力地积聚福慧二种资粮。 ད་དེ་ལ་ཡང་རྗེ་བཙུན་མི་ལ་རས་པའི་མགུར་ཅིག་མགུར་ཚིག་ཅིག་འདུག་བ། ད་དེ་ནང་ལ་ཆགས་མེད་ཞེན་མེད་མཐའ་སྐྱེལ་གསུམ། དེ་གསུམ་སྤྱོད་པའི་མདོར་བསྡུས་ཡིན། ཆགས་པ་མེད་པ་ཞེན་པ་མེད་པ་མཐའ་འཁྱོལ་བ། མཐའ་སྐྱེལ་བ། བྱ་བའི་མཐའ་སྐྱེལ་བ། དེ་གསུམ་དེ་ཨ་ནི་བའི་སྤྱོད་པའི་མདོར་བསྡུས་ཡིན། གསུངས་པ་ནང་བཞིན། མཐའ་སྐྱེལ་བ་གསུམ། མཐའ་སྐྱེལ་གསུམ། མཐའ་སྐྱེལ། To completion མ་རེད་པས། ད་གང་ཤ་མོ། ད་དེ། གའོ་ས་གསུམ་ཨ་གསུམ། ད་དེ་དེ་འདྲ་ཅིག་ད་ཆགས་མེད་ཞེན་མེད་ད་དེ་དེ་གསུམ་ད་སྤྱོད་པའི་མདོར་བསྡུས་ཡིན་གསུངས་པ་ནང་བཞིན་བྱས་ནས། ད་གང་ལྟར། ད་དོན་དག་རྡོག་རྡོག་ཅིག་ཨ་ནི་ཁ་སང་སྔོན་མ་ཅིག་ཞུ་ཡག་བྱུང་རེད། མི་མང་མང་ཆེ་མཁྱེན་གྱི་ཡོད་རེད། ང་རང་ཚོས་ཅིག་རང་གཅེས་འཛིན་ཟེར་ནའི་འདྲ་འདུག་བདག་ཏུ་འཛིན་པའི་བདེན་འཛིན་ཟེར་ནའི་འདྲ་འདུག་དེ་འདྲས་ཀྱི་པའི་བཙོན་ཁང་ཅིག་ནང་ང་ཚོ་བཙུགས་བཞག་ཡོད་རེད། དེའི་བཙོན་ཁང་དེའི་ནང་ལོགས་ལ་ཡ་ ཨ་ནི་སོ་སོའི་གི་སྤུན་ཀྱག་དང་སོ་སོའི་གི་གྲོགས་པོ་ཉུང་ཤས་ཅིག་མ་གཏོགས་ཨ་ནི་ཐུག་ག་ཡོང་ཆོག་གི་མ་རེད། དཔེར་ན་བཙོན་ཁང་ནང་མི་བཙོན་ཁང་ནང་བཅུག་བཞག་ན་ནི་དཔེ་སོ་སོའི་གྲོགས་པོ་དང་དགའ་པོ་ཉེ་པོ་ཁ་ཤས་མ་གཏོགས་ཐུག་ག་ཡོང་ཆོག་གི་མ་རེད་བ། དེ་མ་ཡིན་པའི་ཨ་ནི་སེམས་ཅན་དང་དཔེ་ག་རེ་ཟེར་འཇིག་རྟེན་གཞན་དག་དེ་སྒོ་བརྒྱབ་ཚར་རེད། ད་དེ་འདྲའི་དེ་འདྲའི་ཅིག་གི་ད་ནི་དཔེ་ག་རེ་ཟེར་ཆགས་སྡང་གི་ག་རེ་ཟེར་བཙོན་ཁང་ར་བ་ཅིག་གི་ནང་ལོགས་ལ་ཡ་དཔེ་ང་ཚོ་རྒྱུན་དུ་བསྡད་ནས་བསྡད་ཡོད་རེད། རང་དང་ཨ་ནི་ཅིག་སེམས་ཅན་གཞན་བར་དུ་ལ་ཡ་ཅིག་ག་རེ་ཟེར་ཕན་ཚུན་ག་རེ་ཟེར་ད་ལུས་ལོངས་སྤྱོད་དང་ཨ་ནི་ད་ག་ནང་བཞིན་ཅིག་ཚེ་སྲོག་གི་འབྲེལ་བ་ཡོད་པ་དེ་ཤེས་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་ཐོག་ལ་ང་ཚོ་ག་འདྲས་ནས་བྱས་ནས་འཚོ་བསྡད་ཡོད་རེད་ཟེར་ན། ང་ཚོ་དཔེར་ན་ཐ་ན་དབུགས་ཀྱི་རྒྱུ་བ་འདི་མེད་པ་ཡིན་ན་ང་ཚོ་འཚོ་ཐུབ་ཀྱི་མ་རེད། དབུགས་བཏང་ཡ་འདི་མེད་པ་ཡིན་ན། དབུགས་བཏང་ཡ་འདི་ག་ནས་བྱུང་བ་རེད་ཟེར་ན། ཨ་ནི་ཕྱི་རོལ་གྱི་དངོས་པོ་གཞན་ནས་བྱུང་བ་རེད་མ་གཏོགས། སོ་སོ་གཅིག་པུ་ཡོད་པ་བྱས། དཔེར་ན་ཅིག་བར་སྣང་སྟོང་པ་རེ་ཅིག་ལ་དཔེར་ན་ད། བར་སྣང་སྟོང་པ་ཅིག་ལ་ཡ་ཨ་ནི་སོ་སོ་གཅིག་པུ་བསྡད་བསྡད་ན་དབུགས་ཡོང་ཡ་མི་འདུག་བ། དབུགས་ཡོང་ཡ། ད་ག་ནང་བཞིན་ང་ཚོས་ཟ་བའི་ཟས་གྱོན་པའི་གོས་ཀློག་པའི་དེབ་ཚུན་ཆད་ཀྱང་ཨ་ནི་དཔེ་དངོས་པོ་གཞན་གྱིས་བྱས་པ་དང་འགྲོ་བ་གཞན་ནས་བྱུང་བ་འདི་འདྲ་རྐྱང་རྐྱང་ཆགས་བསྡད་ཡོད་རེད། ད་དེ་གའི་དེ་དཔེ་གནས་ཚུལ་དེ་ཧ་མ་གོ་བྱས་སོ་སོའི་གི་ཆགས་སྡང་གི་བཙོན་ཁང་རུ་འདི་ནང་ལོགས་ལ་དཔེ་ག་རེ་ཟེར་ད་དཔེ་བཅུག་བྱས་བསྡད་བསྡད་ཡ་འདི་ག་རེ་ཟེར་ན་ཤིན་ཏུ་ནས་བློ་རྨོངས་པ་དང་ཨ་ནི་དཔེ་བློ་ཤིན་ཏུ་དཔེ་ག་རེ་ཟེར་དཔེ་ཐ་ཆད་པ་འདི་འདྲ་ཞིག་རེད། དེ་འདྲ་ཡིན་དུས་ཙང་ང་ཚོས་ངེས་པར་དུ་དཔེ་ད་སོ་སོའི་གི་བྱམས་དང་སྙིང་རྗེ་ལ་སོགས་པའི་ད་སེམས་བསྐྱེད་པ་བསྐྱེད་བྱས་ང་ཚོའི་གི་ཆགས་སྡང་གི་བཙོན་ཁང་འདི་དཔེ་གཏོར་ཐུབ་པ་བྱེད་དགོས་རེད། རེད་པ། ད་དེ་རིང་དུས་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ད་གང་ལྟར་ད་ལྟ་ང་ཚོ་ཅིག་ཨ་ནི་ཆགས་སྡང་གི་གཞན་དབང་དུ་སོང་བ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཅིག་དགྲ་འདུལ་གཉེན་སྐྱོང་ཟེར། ཅིག་གཉེན་སྐྱོང་དགོས་ཡ་དང་དགྲ་འདུལ་དགོས་ཡ་ལ་སོགས་ད་འདི་གི་ཅིག་ག་རེ་ཞུ་རེད། གང་ལྟར་ཅིག་ཐ་མ་སྣ་ཐག་མི་ལ་ཤོར་ཟེར་ནའང་འདྲ་འདུག་གང་ལྟར་རང་གི་ཅིག་ཞེན་པ་རུ་དེའི་ནང་ལོགས་ལ་དཔེ་ཞེན་པའི་ཞགས་པ་དེ་ནང་གྲོལ་མ་ཐུབ་བྱས་ཅིག་བསྡད་ཡོད་རེད། དེ་ནི་འདི་ངེས་པར་དུ་དཔེ་ཅིག་རྟོགས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ཏེ་གསུངས་ཡོད་འདྲ། ད་དེ་ངས་ལ་ཅིག་ལུགས་སུ་ལབ་ཤག་ཨ་ནི་མཐའ་འཁྱོལ་བ་མཐའ་འཁྱོལ་བ་ཟེར་ཡ་དེ་ད་ངས་མ་ཤེས་འགྲིག་པ་འདྲ། ད་དུས་ཚོད་གཞན་འདུག 所以在这里提到说，以无贪无着的行为，才不会被牵着鼻子走哦。所以这里想起密勒日巴尊者的一个道歌，他也提到说，无贪无执，然后贯彻始终，圆满一件事情，这三个要点呢，就是行为的这个要点。所以在这里有提到，要这里提醒一段，这是之前想要讲的，可能各位有听过的，也就是说，其实我们现在很多人呢，都是活在这种自我的、我执的这样一个封闭的这样一个监牢、监狱当中，所以就好像一个人被关在监牢的时候，那所以你能够见到的人是谁呢？就是你能够互动的人，其实就是只有几个，可能你的朋友、你周围的亲人而已。所以你等于活在自我的牢笼、监狱的时候，你把所有可以通往其他世界的这个管道都封住了，你完全封闭了自己。所以平时呢，虽然这里说要无贪无着，但我们却都总是在这样子的一个贪嗔的这种牢笼当中，所以我们都忘记说，其实譬如说我们的身体也好，能够存活，或者我们得到的这些受用财物也好，甚至我们的呼吸，其实都跟其他人是息息相关的。就好像我们的呼吸，这都是这一个空气、氧气也是透过其他的物质而产生出来的。我们如果在真空当中，什么都没有的当中，我们是不可能呼吸，也不可能存活的。不只是呼吸了，像是其他衣服、饮食，任何东西都是依靠别人息息相关的。但我们却不知道这一点，因为我们封闭住自己的时候，我们都在这个自我的这个牢笼当中。所以在这里我们需要的是什么呢？我们需要用这种慈悲的这种力量，或者说佛法的修持，打破这个牢笼。我们要从这样一个封闭的牢笼当中出离出来。那么如果没有的话，还有这样子的贪嗔，这里说贪也好，执着的话呢，那我们就只会被，这里形容说被别人牵着鼻子走，其实意思就是你还是会被自己的贪嗔的这种绳索捆缚住，而无法出离。 ད་དེ་ནས་བརྒྱད་པ། སྦྱོར་དངོས་རྗེས་གསུམ་སེམས་ཚོགས་གཉིས་རྟག་ཏུ་གསོག་པ། ཚོགས་གཉིས་གསོག་པ་རྟག་ཏུ་ཚོགས་གཉིས་གསོག་པར་བརྩོན་པ་ཞིག་དགོས། ད་དེ་ང་ཚོས་དུས་རྒྱུན་དཔེར་ན་ལྷ་ཡི་རྣལ་འབྱོར་དང་། དཔེར་ན་ཡི་དམ་འདི་འདྲས་ཀྱི་དཔེར་ན་རྒྱུན་ཁྱེར་འདི་འདྲས་གཏོང་གི་ཡོད་རེད། ཉི་མ་རྟག་པར། འདི་ཚོ་ཡག་པོ་འདུག་གསུངས། ལྷ་ཡི་རྣལ་འབྱོར་དེ་འདྲ་དང་ཡི་དམ་གྱི་རྒྱུན་ཁྱེར་དེ་ཉི་མ་རྟག་པར་བཏང་བསྡད་ཡོད་རེད་བ། དེ་གི་དེ་བས་ཅིག་སྦྱོར་དངོས་རྗེས་གསུམ་ཆོ་ག་ཚང་ཚང་ཞིག་ཡོད་པ་ཡིན་ཙང་དེ་ཅིག་ག་རེ་ཞུ་བས་གལ་ཆེན་པོ་ཞེ་དྲག་འདུག་ད་དེའི་ནང་ནས་དཔེར་ན་བཀའ་གདམས་པའི་གོང་མ་དེ་ཚོས་ཀྱིས་ཨ་ནི་ཐོག་མཐའ་གཉིས་ལ་བྱ་བ་གཉིས་གསུངས་པ་ནང་བཞིན་བྱས་ནས་ཨ་ནི་ཐོག་མར་དང་པོ་དེ་ལ་ཡ་ཨ་ནི་ཅིག་ག་རེ་ཞུ་རེད། ད་བསམ་པ་སེམས་བསྐྱེད་ཟེར་བ་དེ་མེད་དུ་མི་རུང་བ་ཡིན། ཨ་ནི་ད་གཉིས་ཐ་མ་དེ་ལ་ཡ་ཨ་ནི་མཇུག་བསྔོ་བ་ཅིག་མེད་དུ་མི་རུང་བ་ཡིན། དང་པོ་ཅིག་བསམ་པ་སེམས་བསྐྱེད་མེད་དུ་མི་རུང་བ་ཡིན་པའི་རྒྱུ་མཚན་དེ། ད་བྱ་རྒྱུ་གི་ག་རེ་ཞུ་རེད། ད་རང་གི་སྒྲུབ་རྒྱུའི་བྱ་བ་དེ་ཨ་ནི་དགེ་བ་ལ་འགྲོ་དང་མི་དགེ་བ་ལ་འགྲོ་ཟེར་ཡ་དེ་གཙོ་བོ་བསམ་པ་ཀུན་སློང་བཟང་ངན་ལ་རག་ལས་པ་ཡིན་ཙང་སྔོན་ལ་ཡ་ཅིག་ཀུན་སློང་བཅོས་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ཨ་ནི་མཐར་རང་གིས་བས་ཅིག་བསགས་པའི་དགེ་བ་དེ་ཨ་ནི་ཅིག་བྱང་ཆུབ་ཀྱི་རྒྱུ་ལ་ཡང་འགྲོ་མ་འགྲོ་ཟེར་ཡ་དེ་བསྔོ་བ་དང་སྨོན་ལམ་གྱིས་ད་རྒྱས་བཏབ་མ་བཏབ་རུ་འདི་ཅིག་རག་ལས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ངེས་པར་དུ་ག་རེ་ཞུ་རེད། ད་བསྔོ་སྨོན་གྱི་རྒྱས་བཏབ་ཅིག་དགོས་ཡོད་རེད། ད་དངོས་གཞིའི་དབང་དུ་བྱས་པ་ཡིན་ན་ཡང་ཨ་ནི་དཔེར་ན་ཅིག་ལྷ་སྔགས་ཏིང་ངེ་འཛིན་ཨ་ནི་དེའི་ནང་ནས་ཀྱང་དཔེ་བསྐྱེད་རྫོགས་ཟུང་འཇུག་ཏུ་ཉམས་སུ་ལེན་ཡག་དེ་དེ་གལ་ཞེ་དྲག་གལ་ཆེན་པོ་རེད་འདུག་བ། དེ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་མདོར་ན་ཅིག་སྦྱོར་དངོས་རྗེས་གསུམ་ཕྱོགས་རེ་བ་མ་ཡིན་པ། སྦྱོར་དངོས་རྗེས་གསུམ་ཆ་ཚང་བའི་ཨ་ནི་དཔེ་ཅིག་ཉམས་ལེན་ཅིག་དུས་རྟག་ཏུ་བརྩོན་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དཔེར་ན་ཡང་ཁ་ཤས་ཁ་ཤས་འདི་འདྲ་ཡོང་གི་འདུག་བ། ཁ་ཤས་ཁ་ཤས་ཅིག་ཙམ་ཅིག་སྒོམ་ར་ཏིས་ཏིས་ཅིག་བརྒྱབ། ཡང་དེའི་བར་དུ་ཅིག་བློ་སྦྱོང་ར་ཏིས་ཏིས་རེ་བྱས། ཡང་དེ་ལ་དཔེ་ཅིག་གོ་རིམ་རེ་བ་ཅིག་ག་རེ་ཞུ་རེད། ཅིག་དང་པོ་དཔེ་ཅིག་སེམས་བསྐྱེད་དམ་པའི་མར་འགོ་བཙུགས། དེ་ནས་དངོས་གཞི་དཔེ་ཅིག་ག་རེ་ཞུ་རེད། དངོས་གཞི་དམ་པའི་དཔེ་ག་རེ་ཞུ་བསྐྱངས། ཨ་ནི་མཇུག་དེ་དཔེ་བསྔོ་བ་དམ་པའི་གི་དཔེ་རྩིས་ཟིན་ཡག་རུ་འདི་འདྲ་ཅིག་གི་དཔེ་གང་ལྟར་སྦྱོར་དངོས་རྗེས་གསུམ་ཆ་ཚང་བའི་ཨ་ནི་ཉམས་ལེན་གྱི་སྒྲོམ་མ་ཞིག་པ་རུ་ཅིག་འདི་འདྲ་ཅིག་དགོས་ཡ་དེ་གལ་ཆེན་པོ་མེད་འགྲོ་བསམ་འདྲ་རུ་བྱེད་འདུག་གཞན་མ་ན་གང་ཞུ་ཡ་སྐུམ་འདུག 接着这里提到说，必须有前中后的次序哦，所以在这里我们说，这的确很重要。这是为什么平常在做本尊观修，或者我们说日课的这种观修哦，那是很重要的，因为你会看到在本尊观修当中有很清楚的前行、正行跟结行这样完整的这样一个修法仪轨。所以这也是在噶当派里面会提到说，这个前行的殊胜，就是首先要发起菩提心，还有最后结行的殊胜，就是要做回向。这是什么意思呢？就是透过了前行的发心、发菩提心的话，那么才会让我们的之后要做的这件事情，才让它变成是善的。所以呢，这就是为什么最开始我们要导正我们的动机，让这个之后做的事是善的。那么为什么最后要做回向呢？这是有了回向，才能够让这样做的这些功德呢，能够导致我们成就菩提的果位。那同时，祖师也说，第三个就是要具备正行了。正行的殊胜呢，也就是说，你要具备观修本尊、持诵这些咒语，还有修持禅定等等，这些都是非常重要。所以说，前行、正行跟结行是很重要。要不然，我们现在有的人修持的时候，他会想啊，我现在做一下禅修，等一下又去做一下修心，修心的这种修持哦，可能没有什么次序，但我们在这里要有前中后的次序是很重要的。 ད་དེ་ནས་དགུ་པ་དེ་བྱམས་པ་དང་སྙིང་རྗེ་དངོས་སུ་གྱུར་ནས་སེམས་ཅན་གྱི་དོན་ལ་བློ་ཕྱོགས་པ་ཞིག་དགོས། The ninth one, it is necessary that one turns one's mind to benefiting beings, both directly and indirectly, with loving kindness and compassion. 第九个呢是必须发起慈心跟悲心，而直接、间接地向往利众事业。 ད་འདིའི་སྐབས་ལ་ཡང་དཔེ་ཚིག་ཅིག་འདུག་ཁ་སང་འབྲུག་པ་ཀུན་ལེགས་ཅིག་བཤད་རེད། ད་དེ་རིང་འབྲུག་པ་ཀུན་ལེགས་ཅིག་བཤད་ན་མ་གཏོགས་ཡོང་ས་མ་རེད། ད་འབྲུག་པ་ཀུན་ལེགས་ཀྱི་ཚིག་ཅིག་འདུག་སངས་རྒྱས་གོང་མ་བསྒོམས་པ་བས། རིགས་དྲུག་སྡུག་བསྔལ་བསྒོམ་པ་ཟབ་ཟེར་ཅིག་གོ་སོང་། སངས་རྒྱས་གོང་མ་བསྒོམས་པ་བས། བསྒོམས་པ་ལས་འམ་བསྒོམས་པ་བས། ཨ་ནི་རིགས་དྲུག་སྡུག་བསྔལ་བསྒོམ་པ་ཟབ། འགྲོ་བ་རིགས་དྲུག་གི་སྡུག་བསྔལ་བསྒོམ་པ་ཟབ་ཀྱི་རེད། ད་དེ་མཚམས་མཚམས་ཡག་སེ་འདུག་ད་དེ། མཚམས་མཚམས་ང་ཚོས་ཅིག་པའི་སངས་རྒྱས་པའི་ཅིག་དཔེར་ན་ད་པའི་གསང་སྔགས་བླ་མེད་ཀྱི་རྒྱུད་སྡེའི་ལྷ་དེ་ཚོ་ཅིག་སྒོམ་དུས་ཙམ་དེ་བློ་ལ་ཤར་ལ་མ་ཤར་ལ་བྱས། དེ་པའི་ཕྱག་ཞལ་ཕྱག་མང་པོ་དེ་ཚོ་བློ་ལ་ཤར་ལ་མ་ཤར་ལ། དེ་ནས་ཡང་དེ་པའི་རྣམ་རྟོག་རེ་མང་པོ་བྱེད་དགོས་དུས་དཀའ་ལས་ཁག་པོ་འདུག་བ། ད་ཡིན་པས་ནི་དེ་ལས་པའི་རིགས་དྲུག་གི་སྡུག་བསྔལ་སྒོམ་པ་ཟབ་ཀྱི་རེད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ཨ་ནི་ད་ག་ད་སྡུག་བསྔལ། ག་འདྲ་ཡིན་པ་དེ་སྡུག་བསྔལ་པའི་འཁོར་བའི་རྒྱ་མཚོ་ལ་ཡང་ལྷུང་བསྡད་པ་འདི་ཅིག་ང་ཚོས་ཅིག་ད་སྒོམ་དགོས་ཡ་ཅང་མི་འདུག་ང་ཚོས་ཅིག་མཐོང་གི་འདུག་ག་དངོས་སུ། ང་ཚོ་མཐོང་གི་ཡོད་པ་འདི་གི་དེ་མཐོང་བཞིན་པ་དེ་མཐོང་ཙམ་དུ་མ་བཞག་པ་བྱས་ནས་ཡིད་ལ་བཞག་ནས་སོ་སོས་དེ་ཅིག་རྒྱུད་ལ་ཅིག་ཉམས་སུ་མྱངས། རང་ཡིན་ན་ཡང་ཨ་ནི་སྡུག་བསྔལ་དང་བྲལ་བར་འདོད་པ་བདེ་བ་དང་ལྡན་པར་འདོད་པའི་གང་ཟག་ཅིག་རེད། བྱས་ཙང་རང་གི་ཅིག་བདེ་བ་དང་ལྡན་འདོད་སྡུག་བསྔལ་དང་བྲལ་འདོད་ཀྱི་བློ་དེ་བས་དཔེ་རུ་བྱས་བྱས། ཨ་ནི་གཞན་སེམས་ཅན་ཐམས་ཅད་ལ་ཡང་དེ་དང་དེ་ལྟ་བུའི་ཨ་ནི་བས་ཅིག་ག་རེ་ཞུ་བས་ད་སྡུག་བསྔལ་དང་བྲལ་བློ། བདེ་བ་དང་ལྡན་བློ་ཡོད་བསྡད་པ་ཡིན་པ་རེད། གཞན་སེམས་ཅན་ཐམས་ཅད་ལ་ཡང་དེ་ལྟ་བུའི་བདེ་སྡུག་གི་ཚོར་བ་ཡོད་པ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཅིག་ག་རེ་ཞུ་བས་གཞན་ལ་ཡིན་པ་ཡིན་ན་ཅིག་སེམས་ཁུར་བྱེད་ཡག་དང་སྡུག་བསྔལ་དང་ལེན་བྱེད་ཡག་རོགས་འདི། སྡུག་བསྔལ་དང་ལེན་ཟེར་མི་འདུག་ད་གང་ལྟར་ཅིག་སེམས་ཁུར་བྱས་ཨ་ནི་འདི་ག་འདི་ལ་དོ་སྣང་བྱེད་ཡག་དེ་གལ་ཆེན་པོ་རེད་འདུག་བ། ལྷག་པར་དུ་སྙིང་རྗེའི་ཉམས་ལེན་བྱེད་ཟེར་དུས་ཙང་ནས། ཨོ་ཅིག་སོ་སོ་ཕ་རོལ་པོ་དེ་ཡིན་བསམ་པ་ཅིག་ཕ་རོལ་པོས་མྱོང་བཞིན་པའི་སྡུག་བསྔལ་དེ་སོ་སོས་ད་ལྟ་མྱོང་གིན་ཡོད་བསམ་པ་རེད། ད་དེ་འདྲ་ཅིག་གིས་བདག་གཞན་བརྗེ་བ་ཟེར་ནའང་འདྲ་འདུག་ད་མདོར་ན་ཅིག་བདག་གཞན་བརྗེ་བ་ཞིག་དང་མ་བྱུང་ནའང་བདག་གཞན་མཉམ་པ་ད་ང་ཚོ་ཅིག་སྡུག་བསྔལ་གྱི་ཚོར་བ་ཡོད་པ་གཅིག་པ་གཅིག་རྐྱང་རེད། དེ་འདྲ་ཡིན་དུས་ཙང་ནས་རང་ས་ལ་ཕར་མི་བཞག་ནས་ཅིག་བསམ་བློ་ཞིག་བཏང་པ་ཡིན་མིན་ན་ཨོ་ཚོར་བ་ཆེ་ཡོད་རེད། དེ་འདྲའི་རིགས་ཅིག་ག་ལེ་ག་ལེ་ཅིག་རྒྱུད་བསྐུལ་ཐུབ་པ་རེ་བྱུང་བ་ཡིན། གཞི་ནས་ཅིག་ད་བའི་ཡི་དམ་གྱི་ལྷ་དཔེར་ན་ཅིག་འཕགས་མཆོག་སྤྱན་རས་གཟིགས་ལྟ་བུ་ཞིག་བསྒོམ་པ་ཡིན་པ་ཡིན་ན་ཡང་ཅིག་དངོས་གནས་ཅིག་ཚོར་བ་ཡོད་བསྡད་པ་ཅིག་དང་། ཨ་ནི་ད་ང་དངོས་གནས་དྲང་གནས་ཅིག་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་ཅིག་འཕགས་མཆོག་སྤྱན་རས་གཟིགས་སྒོམ་གྱི་ཡོད་ཨང་བསམ་བསམ་རེ་ཅིག་ད་དེ་འདྲ་ཅིག་གི་གང་ལྟར་ཅིག་བློ་ཆེ་བ་དོན་ཆེ་བ་རེ་ཅིག་ཕལ་ཆེར་ཡོང་གི་རེད་བ། དེ་གཞན་མ་གཏོགས་ད། ཁག་པོ་ཡོང་ཁག་པོ་རུ་ཞིག་འདུག་བ། ད་དེ་ཡིན་དུས་ཙང་ད་མདོར་ན། མདོར་ན་ད་གང་ལྟར་དངོས་དང་བརྒྱུད་ནས་དངོས་སུ་ཕན་ཐོགས་ན་རབ། དེ་ལྟར་མ་བྱུང་ན་ཡང་བརྒྱུད་ནས་ཨ་ནི་སེམས། དངོས་སུ་ཕན་ཐོགས་མ་བྱུང་བ་ཙམ་ཞིག་བློས་མ་བཏང་བ་བྱས་ནས་ཨ་ནི་བརྒྱུད་ནས་ཅིག་ཐ་ན་སྨོན་ལམ་ཚུན་ཆད་ཡིན་ནའང་རྒྱག་དགོས་རེད། དུས་རྒྱུན་ང་ཚོ་ལྡི་ལི་དུ་བར་འགྲོ་དུས་ཙང་ནས་ལྡི་ལི་དེའི་ལམ་ཁ་གི་དེ་ཧའི་ཝེ་ཟེར་བ་རེད། གཞུང་ལམ་གྱི་འཁྲིས་དུ་བར་སྤྲང་པོ་དེ་འདྲ་འདུག་བ་ཅིག་སྤྲང་པོ་ཡིན་ན་རེད། དེ་ཚོ་སྤྲང་པོ་ཡིན་ད་ཕྱུག་པོ་ཡིན་ཅག་ཁོ་ཚོ་མ་ཐམས་ས་ད་དེ་དེ་ད་ཕྱུག་མིན་སྤྲང་མིན་དེ་ཚོ་ཨ་ནི་བས་ད་གར་སོ་ཧེ་ཁོ་ཚོ་དངུལ་ཏོག་ཙམ་ཡོད་རེད་ཟེར་འདུག་ད་ཨ་ནི་ཕྱུག་མིན་སྤྲང་མིན་དེ་ཚོ་བས་ཅིག་དུ་བ་ཅིག་བྱས་ནས་ད། དཔེར་ན་ཅིག་དངུལ་སློང་མཁན་དེ་འདྲ་ཡོང་གི་འདུག་བ། ལམ་སང་ཅིག་སྤྲད་དགོས་བསམ་བསམ་རེ་ཅིག་ཡིན་ནའི་ད་སྤྲད་ན་དེ་ཕལ་ཆེར་ཁོ་རང་ཅིག་སྒྲིག་འཛུགས་རེ་བྱས་ནས་དེ་ལམ་ཁ་འགྲོ་མཁན་དེ་ཚོ་སྤྲད་ཆོག་ཡོད་མ་རེད། སྤྲད་ན་པུ་ལི་སི་པའི་རྙོག་དྲ་ཞིག་ཅིག་ཟ་ཤེས་འདུག་བ། ད་སྤྲད་དགོས་བསམ་བསམ་རེ་ཅིག་སྤྲད་དགོས་པ་མ་ཤེས་བྱས། ད་མ་གཞི་ནས་སྤྲད་ནས་ཅིག་སྤྲད་སྲོལ་བཞག་ཡོད་མ་རེད། ད་ནུས་པ་ཅིག་ལམ་ཁ་ཁོ་རང་བས་འདུག་སྤྲང་པོའི་ཁང་དུ་ཡོད་པ་ཡིན་དུས་ཙང་ནས་སྤྲད་ནས་སྤྲད་སྲོལ་བཞག་མི་འདུག་ད། ད་འདི་ཡིན་དུས་ཙང་ནས་ད་ཁ་ཐུག་དེ་ལ་ཡ། དངོས་སུ་ཅིག་ཕན་ཐོགས་བྱ་ཅིག་མ་བྱུང་བ་རེད་དེ། ཡིན་མིན་ནས་དེ་ཅིག་སེམས་ལ་བཞག་བྱས། ཅིག་རིང་པོར་མི་ཐོགས་པ་དེ་གི་དེ་ལ་ཡིན་ནའི་ཅིག་སོ་སོའི་གི་ཁ་ཕན་ཚིག་ཕན་མ་གཏོགས་མ་བྱུང་བ་ཡིན་ན་ཡང་ཅིག་བྱ་ཡག་ལུགས་ཅིག་གི་འདུན་པ་ཅིག་ཡིད་ལ་བཞག་དགོས་ཡ་དེ་གལ་ཆེན་པོ་མེད་འགྲོ་བསམ་དེ་རིམ་བྱེད་ཀྱི་འདུག་དེ་རིང་འདི་མདོར་ན་ཅིག་སྔོན་གྱི་ཅིག་རྗེ་བཙུན་གོང་མ་འདི་ཚོས་ཅིག་ཉི་མ་གཅིག་གི་སོ་སོའི་གི་ཨ་ནི་བྱ་བ་སྤྱོད་ལམ་ག་འདྲ་ཞིག་གནང་བ་ཡིན་ན་ཡང་དེ་ཡང་ཅིག་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་འགྱུར་བ་ཅིག་ག་རེ་ཟེར་དེ་དག་ཐམས་ཅད་ཀྱི་དོན་དུ་བྱེད་ཀྱི་ཡོད་ཟེར་བ། དཔེར་ན་ང་ཚོ་འདི་ཕལ་པོ་ཆེའི་ནང་གི་མདོ་ཕལ་པོ་ཆེ་ཡོད་རེད་བ། 华严经། ད་ཕལ་པོ་ཆེའི་ནང་ལོགས་ལ་ཡང་ཨ་ནི་དེ་སྤྱོད་ཡུལ་ཡོངས་སུ་དག་པའི་མདོ་ཟེར་འདུག་བ། སྤྱོད་ཡུལ་ཡོངས་སུ་དག་པའི་མདོ། སྤྱོད་ཡུལ་ཡོངས་སུ་དག་པའི་མདོ་དེ་ནང་ལོགས་པས་ད་བས་ཧང་གོ་གཅིག་ན་བསམ་བློ་བཏང་སྟངས་གཅིག་ག་རེ་ཟ་སྐེ་རགས་གཅིག་ན་བསམ་བློ་བཏང་སྟངས་པས་འགྲོ་ན་བསམ་བློ་བཏང་སྟངས་སྐས་འཛེག་སྒང་ལ་ཡར་འགྲོ་དུས་བསམ་བློ་བཏང་སྟངས་ཨ་ནི་ད་ནང་བཞིན་ཅིག་སྒོ་ཕྱེ་དུས་བསམ་བློ་བཏང་སྟངས་ཟེར་དེ་མང་པོ་འདུག་བ། ད་དེ་ཡག་པོ་ཡོད་ཡིན་ས་རེད། དངོས་སུ་ཅིག་ཕན་ཐོགས་བྱེད་མ་ཐུབ་ནས་ཨ་མགོ་ཅིག་སེམས་ལ་ཡ་བཞག་ཅིག་སེམས་ཅན་གྱི་དོན་སྒྲུབ་ཡ་དེ་སེམས་ཞེ་ལ་བཞག་ནས་ཁོ་གོམ་པ་གཅིག་མ་གཏོགས་སྤོ་ཡ་མ་བྱུང་དེ་སེམས་ཅན་གཞན་གྱི་དོན་དུ་སྤོ་གི་ཡོད་བསམ་བསམ་རབ་ཞིག་ཁོ་བསམ་བློ་བཏང་ཡ་ཅིག་འདུག་བ། དེ་ནས་དུས་ཙང་ནས་ད་དེ་འདྲའི་རུ་ཅིག་ད་དེ་ཡང་དེ་རེད། ད་ག་རེ་ཟེར་ཡང་སོ་སོས་དངོས་སུ་སེམས་ཅན་གཞན་ལ་ཕན་ཐོགས་པའི་སྐབས་ཡོད་བཞིན་དུ་ཡང་དེ་ལས་པ་གཡོལ་བྱས། འོ་ད་ང་གོམ་པ་རྒྱབ་བསྡད་བསྡད་ཀྱི་ཡིན། ང་རི་ཁྲོད་འཛུལ་བསྡད་ཀྱི་ཡིན་དེ་ཟེར་གོ་མ་ད་ཡང་དངོས་སུ་ཕན་ཐོགས་པའི་སྐབས་བྱུང་ན་ཨ་ནི་ཅི་ལ་ཡང་པས་མི་འཛེམ་པར་བྱས་བྱས་ཨ་ནི་པས་དངོས་སུ་ཕན་ཐོགས་བྱ་བ་རེད། ད་དངོས་སུ་ཕན་ཐོགས་པའི་སྐབས་མ་བྱུང་བའམ། ངས་དངོས་སུ་ཕན་ཐོགས་པའི་ཅིག་ག་རེ་ཟེར་ད། ལས་འབྲེལ་རེ་བ་མེད་པ་ཡིན་པས་ན། འོ་ད་དེ་བརྒྱུད་ནས་ཅིག་ག་རེ་ཟེར་དེ་ལ་ཡང་སྨོན་ལམ་རྒྱག་དང་བརྒྱུད་ནས་དེ་ལ་ཡང་ཕན་ཐོགས་གང་ཡོད་བྱ། གཞི་རྩའི་ཆ་ནས་ད་རྩ་བ་དོན་དག་རྡོག་རྡོག་དེ་དངོས་ཡིན་ན་རེད། རྒྱུ་ཡིན་ན་རེད། བློས་བཏང་ཡ་ཡོད་མ་རེད་སེམས་ཅན། འོ་ད་འདི་ལ་ཁོ་ཕན་ཐོགས་ཡག་བྱུང་ནས་ཕན་བཏགས་མིན། ཕན་བཏགས་པའི་དུས་ཚོད་བྱུང་ནས་ཕན་བཏགས་མིན། གནོད་པ་ཟློག་པའི་དུས་བྱུང་ནས་གནོད་པ་ཟློག་གི་མིན། ཁོ་གང་རེད་ན་རེད། ད་ཁོ་ཤི་བ་དང་ཁྱི་ཤི་བར་ཁྱད་མེད་གསུངས་སོང་རེད་བྱས་ནས་ཕར་གཡུག་བཏང་ན། མ་གཞི་ཡང་ཁྱི་ཤི་བ་ལ་ཁྱད་ཡོད་རེད། ཡང་ད་རིམ་བྱས་འོ་ཡ། དེ་ནས་དུས་ས་ནས་ཨོ་ད་དེ་འདྲའི་རེད་ཅིག་བསམ་བློ་བཏང་ན། ཨ་བོ་ཡོད་ས་རེད། གཞན་མ་གཏོགས་ང་ཚོ་མཚམས་མཚམས་ཅིག་ང་ཚོ་མཚམས་མཚམས་ཅིག་ཐེག་པ་ཆེན་པོ་ཡིན་ས་ཅིག་བར་དེ་སེམས་ཅན་པའི་བློས་གཏོང་རྐྱང་རེད་ཅིག་ཟུར་དུ་བ་ཅིག་གཏོང་གི་གཏོང་གི་བྱེད་འདུག་ད་ཐེག་པ་ཆེན་སེམས་ཅན་བློས་གཏོང་གི་གཏོང་གི་བྱང་ཆུབ་སེམས་སྡོམ་ལེན་གི་ལེན་གི་བྱེད་ད་ཡག་པོ་རེད་འདུག་ཨ་རེད། ད་ཚ་དྲོ་ཡོད། ད་གཅིག་མ་གཏོགས་མེད། Be happy. 在最开始呢，有提到过这个竹巴昆列大师的一段话哦，一些故事。同样在今天也提到这个竹巴昆列大师的一段话。他曾经说过呢，观修这个殊胜尊贵的佛陀，不如观修六道众生的苦来得更加的殊胜、更深奥。这句话是什么？其实我们的有时候会有感觉，譬如说，当你在修这些无上续的或者本尊观修的时候，有时候还真的蛮困难的，那么多个头，那么多个脚、脸，你可能都观想得不是很清楚哦。但这一句话告诉我们说，比起你观修那些复杂的这些观修法，还不如说你去思维观修六道众生的苦来得更加的殊胜，更加的深刻哦。那这是什么意思呢？其实也就是你多去了解众生的苦跟情况。其实众生的苦、轮回的苦，你不需要特别去观修，我们每天都看得到，都经历得到。但我们现在不只是看到、经历到而已，你要真正将众生的苦、轮回的情况放在我们的心中。同时，你要想一想说，就好像自己想要得到快乐、离开痛苦是一样的。同样，你也想到其他的人，他也一定跟我一样，也是想要离苦得乐的。也因此，你培养你这种关心、关怀他人的这种心。尤其我们常说，在做悲心的修持的时候，很重要的一个方法就是你要想，如果我是他，我会怎么做？就是你自己就是他的时候，也就是你自己在受着他人的这个痛苦，这个方法你可以称它叫自他交换，或者说就是自他平等。你想说我跟他的苦是一样的，这样子来修持的话，慢慢你就培养出这种感觉，再进一步高深的你观修本尊，那才会真正有感受，才会真正有利益。同时这一句里面提到说，直接或间接的利益众生哦。所以有的时候你会发觉，你可能没有办法直接的帮到什么人，但是这时候你也不要放弃他，你间接的你为他祝福跟发愿，这是很重要。比方说，就像他有的时候会坐车，在一路到德里的路上呢，会看到高速公路路边有蛮多这些乞丐的。当然，你也可能想说，他们是不是真的这么的穷，或者需不需要这些东西？但无论如何，有时候你想给他也不可能，因为乞丐太多了，你帮不了他。那这个时候，法王会怎么发愿呢？就是你把他放在你的心中，可能你现在没有办法直接利益到他，但是你为他祝福跟发愿，这就是一种间接的一种利益哦。所以这也想到说，就像过去的祖师，常常他们会在一天的当中的作为，他们都让他是在利益众生的。就像是《华严经·净行品》里面说，譬如说，当你绑衣束带的时候，你要当愿众生什么什么；或者当你说开门走路的时候，你要当愿众生什么。就是在你生活中的每一个细节，你可能没有办法直接利益到什么人，但是你每一个动作、每一个行为，你都是想当愿众生，当愿众生，你都把众生放在你的心中，这就是间接的利益众生哦。当然，说到间接利益众生，并不是你可以逃避说到山上去闭关的一个借口。所以，当你还是有机会利益的时候，还是得利益；但是没有这样的机会的时候，你间接的要祝福他们。无论是这里提到的直接或间接，重点就是不要舍弃任何一个众生。尤其当我们现在是大乘的行者的时候，要特别注意，有的时候我们是一边在受菩萨戒，但是一边却是在舍弃众生，这样是不好的。 ད་མདོར་ན་སྐྱིད་རུང་སྡུག་རུང་རང་གཅིག་པུར་གནས་ཀྱང་རུང་། ཚོགས་པར་གནས་ཀྱང་རུང་། ད་མདོར་ན་ཅིག་ང་ཚོའི་སེམས་ཀྱི་དབུས་དང་ཨ་ནི་ཅིག་མིག་གི་མདུན་དེ་ལ་ཡ་ཨ་ནི་ཁམས་གསུམ་གྱི་སེམས་ཅན་ཐམས་ཅད་ཀྱི་ཐམས་ཅད་སྡུག་བསྔལ་བཟོད་མེད་ཀྱིས་མནར་བསྡད་པ་དེ་མ་བརྗེད་པ་བྱེད་དགོས་པ་དེ་ད་གལ་ཆེན་པོ་ཡིན་ས་གསུངས་འདུག། ད་ང་ཚོ་མཚམས་མཚམས་ད་བརྗེད་འགྲོ་བརྗེད་འགྲོ་བྱེད་འདུག་བ། དེ་ད་ཨ་ནི་ད་གང་ལྟར་ག་དུས་ཡིན་ནའི་ཅིག་སེམས་ལ་ཡག་པོ་བཅུག་བྱས། འོ་ད་སེམས་ཅན་འདི་ག་འདི་ག་སྡུག་བསྔལ་གྱིས་མནར་བསྡད་ཡོད་བསམ་བསམ་རུ་ཅིག་སེམས་ལ་ཡག་ལྷང་ངེ་དྲན་ཡག་ཅིག་དང་། ཅིག་མིག་གི་མདུན་དུ་ཅིག་ཡོད་བསམ་བསམ་རུ་ཅིག་སྡུག་བསྔལ་གྱིས་མནར་བསྡད་པ་དེ་མིག་གིས་མཐོང་གིན་མཐོང་གིན་ཡོད་བསྡད་ཡོད་བསམ་བསམ་རུ་དེ་འདྲ་ཅིག་གི་དམིགས་འདུན་རུ་བལྟ་དགོས་ཡ་དེ་གལ་ཆེན་པོ་རེད་ཤག། 所以总的来说，无论是当自己你在苦中，或者是在快乐中，或者当你是独处，或者你在人群当中的时候，请记得都不要忘记三界这一切众生的痛苦，随时要把众生的这种苦呢放在我们的心中，很清晰地想着，甚至就像历历在目一般的清晰地在你的眼前显现出来，这是很重要的。 ད་ནས་བཅུ་པ་དེ་ཤེས་རབ་དང་གོ་རྟོགས་ཀྱིས་ཆོས་ཐམས་ཅད་དངོས་དང་མཚན་མར་མ་ཤོར་བ་ཞིག་དགོས། ད་དེ་ཐ་མ་འདི་རེད། So the 10th one here, it reads, it is necessary that through knowledge, understanding, and realization, one not mistake all things to be substantial and inherently endowed with characteristics. 接下来第10个说，必须具有智慧和了悟，而对万法不落于实体有相。 ཨ་རེ་འདྲི་ཞིག་རྒྱལ་བ། We try. མ་རེད། ད་དེ། ད་ད་རེས་ཊི་ཝི་སོ་ཤལ་ལས་ལ་རུ་ཅིག་ད། ཊི་ཝི་ང་ཚོ་ལྟ་གོ། དེང་སང་ང་ཚོའི་World Cup། ཡང་World Cup རེད། World Cup ཟེར་དུས་སང་ཁོ་ཚོ་ཡང་World Cup ལྟ་ཉན་འདོད་ཡ་རེད་ཅེ། ཨོ་ཁེ། ད་ངའི་World Cup ཟེར་ད་ལྟ་ཅིག་མ་བྱུང་ད། ད་ཡིན་ནའི་ད་World Cup ཨ་ནི་གང་ལྟར་འདི་ད་དེར་ག་ཚོད་རེད་བོད་སྐད་ལ་འཛམ་བུ་གླིང་གི་ཕོར་པ། འདི་བར་འཛམ་གླིང་ཨ། འཛམ་བུ་གླིང་གི་ག་རེ་འདི་ཨེ། སྐར་མ་རྟགས་མ་འཛམ་བུ་གླིང་གི་རྟགས་མ་ཕོར་པ། རྟགས་ཕོར། ད་དེ་བལྟས་དུས་ཙང་ནས་ད་དེ་World Cup བཤད་མ་ཤེས་གལ་མི་འདུག་ད་World Cup ལས་དེ་སྙན་གྲགས་ཆེ་བ་ང་ཚོའི་སྐད་སྒྱུར་དངོས་གྲུབ་ཚེ་རིང་ལགས། དཔེ་ང་ཚོའི་གློག་བརྙན་ནང་ལོགས་ཊི་ཝི་ནང་ལོགས་ལ་ཡང་ང་ཚོའི་ད་སྐད་སྒྱུར་དངོས་གྲུབ་ཚེ་རིང་ཨ་ནི་པས་མཚམས་མཚམས་ཊི་ཝི་ནང་ལོགས་ལ་ཡང་ག་རེ་ཟེར་བ་དཔེར་ན་ཅིག་རྒྱལ་དབང་ཀརྨ་སྐུ་གོང་མའི་སྐབས་ལ་ཡང་ཨ་ནི་ཁོང་གི་གསུང་ཆོས་ཞུས་རེད་པ། མཚམས་མཚམས་ང་ཚོའི་རྒྱལ་དབང་ཀརྨ་སྐུ་གོང་མའི་གི་ཌོ་ཀུ་མེན་ཊ་རི་ཟེར་བ་རེད་པ། ད་དེང་སང་དེ་ལ་ཡང་ཌོ་ཀུ་མེན་ཊ་རི་ལ་བོད་སྐད་ག་ཟེར་ཡང་། ད་ག་ལ་ཊི་ཝི་ཤོ་ཟེར་བ་རེད་པ། ད་དེ་འདྲའི་ནང་ལོགས་ལ་ཡང་ཨ་ནི་སྐུ་གོང་མ་ཡོད་པ་བྱས་ཁོང་མཇལ་ཡ་ཡོད་པ་འདུག་སེ་རེད། ད་དེ་ནས་མཇལ་ཡོང་བའི་སྐབས་ལ། ཨ་ཡ། ངས་འདུག། 所以在这里呢，冯老师要做一个比喻哦，所以首先想说世界杯哦，那本来是想说要用世界杯这一个这么出名的事情来做比喻，但后来发现还有一个更了不起、更出名的人哦，就是我们译师这个 莫朱次令了， 大译师， 大译师。那这是什么呢？就是说，冯常常会在这个纪录片当中会看到这个尊贵的，会能够拜见到尊贵的16世大宝法王，同时呢，也拜见到这位大译师出现在16世法王的旁边，就是他，莫朱次令是翻译的。 ད་ཡིན་ན་དེ་སི་ཀི་རིན་ཟེར་བ་རེད། སི་ཀི་རིན་ཡང་གང་ཟེར་ཡང་བོད་སྐད་ལ། ད་ཁྱོད་རང་པའི་མིང་ཆེན་པོ་རེད་ལབ་དེ་ད་ཡང་དེ་ཆབ་ལས་འགྲོ་ཞིག་འདུག་ད། བྱས་ནས་ཊི་ཝི་གི་སི་ཀི་རིན་ནང་ལ་མཚམས་དངོས་གྲུབ་མཐོང་བའི་དངོས་གྲུབ་ཚེ་རིང་དེ། དངོས་གྲུབ་ཚེ་རིང་ད་གཞི་དེ་ལ་ཡོད་ནས། དངོས་གྲུབ་ཚེ་རིང་གནང་བ་མ་རེད། སི་ཀི་རིན་ནང་དངོས་གྲུབ་ཚེ་རིང་ཕལ་ཆེར་ཤོང་མ་རེད། དེ་འདྲའི་འདུག་ཟེར་ནས་གཞི་པའི་སི་ཀི་རིན་དེའི་ནང་ལོགས་ལ་པའི་དངོས་གྲུབ་ཚེ་རིང་ཡོད་ནས་ཨ་ནི་དངོས་གྲུབ་ཚེ་རིང་གནང་བ་མ་རེད། ཅིག་གནང་གནང་དགོས་རེད། དངོས་གྲུབ་ཚེ་རིང་ཅིག་འདྲ་གནང་ཅིག། 所以呢，这要说的是，所以你在这个荧幕当中呢，你会看到这位译师莫朱次令了，但是呢，这并不是真正的他哦，因为真正的他太大了，根本装不进去。所以要说的就是，虽然你清楚地看到了他的像，这个景象，但是并非真实的他。 ད་དེ་རྫས་དང་འཕྲུལ་གྱི་ལྟ་བུ་ཚོགས་པའི་ནུས་པ་ལྟ་བུ་ཚོགས་པའི་གི་པའི་འཁྲུལ་སྣང་ཙམ་ལ་ཡང་དངོས་གྲུབ་ཚེ་རིང་གནང་གི་ཡོད་རེད། འཁྲུལ་སྣང་ཙམ་ལ་དངོས་གྲུབ་ཚེ་རིང་གནང་གི་ཡོད་རེད། ད་ད་ནང་བཞིན་འཁྲུལ་ངོ་ལ་ ཨོ་ཁོ་དངོས་གྲུབ་ཚེ་རིང་གི་དོན་བྱེད་ཀྱི་ཡོད་རེད། ཁོས་ཅིག་འདུག་བ་ཅིག་དངོས་གྲུབ་ཚེ་རིང་གི་སྐད་དེ་ཨ་ནི་ཅིག་ང་ཚོས་གོ་མྱོང་མྱོང་རུ་ཅིག་ཡོད་རེད། ཨ་ནི་ཁོའི་རྣམ་འགྱུར་དེ་ཚོ་ཅིག་ང་ཚོས་མཐོང་མྱོང་མྱོང་རུ་ཅིག་ཡོད་རེད་ཟེར་མ། ད་ག་ད་དངོས་གྲུབ་ཚེ་རིང་དོན་བྱེད་དགོས་རེད་ཟེར་འཁྲུལ་ངོ་ལ་ཡ། 所以呢，我们看到的这个他，其实呢是由各种的物质也好，各种的因缘聚合之下而产生的一个虚幻的模拟、虚幻的一个他哦。那但是虽然说它是虚幻，并不是真实的，但是呢，它还是有些作用的。就你会看到说，他在里面还是有讲话，还是有动作，在翻译等等。 བྱས་ཙང་། དེ་འདྲ་བའི་ད་དངོས་གྲུབ་ཚེ་རིང་འདི་ད་སི་ཀི་རིན་ནང་སྣང་བསྡད་པའི་དངོས་གྲུབ་ཚེ་རིང་འདི་ཁོ་སྣང་དུས་ཉིད་ནས་ཨ་ནི་དངོས་གྲུབ་ཚེ་རིང་དུ་མ་གྲུབ་ཞིང་ད་ཡོད་མ་མྱོང་བ་ཞིག་རེད། 所以这样子一个虚幻的这样一个他呢，他在这个荧幕中显现的当下，其实他就不是真实的，他从来没有真实存在过。 ད་ཡིན་ན་ཡང་ཁོ་ཊི་ཝི་གློག་མ་བསད་བར་དུ། མི་སུས་ཅིག་ཁོ་དངོས་གྲུབ་ཚེ་རིང་འདི་ཡང་ཡོད་མ་རེད་ཟེར་ལབ་པ་ཡིན་ནའི་ཨ་ནི་འཁྲུལ་ངོ་ལ་དེ་དངོས་གྲུབ་ཚེ་རིང་སྣང་བསྡད་ཡ་དེ་མེད་འགྲོ་གི་མ་རེད། གློག་མ་བསད་བར་དུ། ཨ་མ་ནས་འཕྲོ་བརླག་མ་ཤོར་བར་དུ་ཟེར་མ་རེད་ད་ག་ཚོད། 但是呢，在这个电视还没有关掉之前呢，就是它还没有从荧幕上消失之前，就算你在听到别人说，哦，那只是虚幻，那么它其实不真实存在，你还是没有办法否定说你看到它显现的这样一个情况。 ད་དེ་རེད་འདུག་ད་ནི་ཁོ་ཊི་ཝི་དེ་སྒོ་བརྒྱབ་ཡིན་ན་སྒོ་བརྒྱབ་པའི་སྐབས་ལ་ཡ་ཨ་ནི་ག་རེ་ཟ། དངོས་གྲུབ་ཚེ་རིང་ཁོ་མཐོང་ཡ་མེད་པ་ཆགས་འགྲོ་གི་རེད། ད་དེ་མཐོང་ཡ་མེད་པ་ཆགས་དེ་ཨ་ནི་ག་རེ་ཟ། དེ་ཡོད་པ་ཞིག་པས་དང་པོ་ཡོད་པ་བྱས། དངོས་གྲུབ་ཚེ་རིང་ཅིག་དེ་ན་ཡོད་པ་བྱས། དེ་ནས་མེད་པ་ཆགས་སོང་བ་རེད་པས་ཟེར་ན་མ་རེད། 如果说这个电视关掉了，那么我们可以说它就从荧幕上消失了。但这个消失就是我们看不到它，并不是说它本来是真实存在，因为电视关掉而让它消失了，并不是这样的。 དེ་ག་རེ་རེད་ཟེར་ན་ཡོད་མ་མྱོང་བ། དང་པོ་ནས་པའི་སྣང་དུས་ཉིད་ནས་ཡོད་མ་མྱོང་བ་ཞིག་ལ་ཡ། ཁོ་ཡོད་པར་འཁྲུལ་ནས་ཡོད་པར་སྣང་ནས་སོང་བ་དང་ཡོད་པར་འཁྲུལ་ནས། ཡོད་པར་འཁྲུལ་བའི་གི་ད་སྣང་བ་དེ་ཁོ་རང་ག་རེ་ཟེར་རེད། འགག་སོང་རེད། 那为什么说它消失？这是指说它本来就没有真实存在过，也可以说它在显现的那个当下，它就是非真实的。所以可以说，所谓的看不到它了，这个意思是指说，我们以为它实有存在的这样一个捏造出来的一个幻象，它停止显现了，只是这样子而已。 ད་དེ་རིང་ད་དེ་འཁྲུལ་པས་བསླད་པ་རེད་དོ། འཁྲུལ་པས་བསླད་པ། ད་དེ་ཡང་འཕྲལ་གྱི་འཁྲུལ་རྒྱུས་བསླད་པའི་བཟོ་བཤད། ད་དཔེར་ན་ཅིག་རྫས་དང་ཨ་ནི་འཁྲུལ་དང་རྫས་དང་འཁྲུལ་དང་དེ་གི་དེ་རྒྱུ་རྐྱེན་ཚོགས་པ་ལ་བརྟེན་ནས་ཨ་ནི་རྒྱུ་རྐྱེན་ཚོགས་པའི་སྣང་བ་ལ་བརྟེན་ནས་ཁོ་ག་རེ་ཟེར་དེ་འཕྲལ་གྱི་འཁྲུལ་རྒྱུས་བསླད་ནས་ཨ་ནི་ཅིག་ག་རེ་ཟེར། ད་དངོས་གྲུབ་ཚེ་རིང་གི་ཅིག་འཁྲུལ་པའི་སྣང་བ་ཅིག་བྱུང་བ་རེད་བ། ད་ག་ནང་བཞིན་ད་ལྟ་དེ་འཕྲལ་གྱི་འཁྲུལ་རྒྱུས་བསླད་པ་ནང་བཞིན་བྱས་ནས་ང་ཚོ་ད་ཕུགས་ཀྱི་འཁྲུལ་རྒྱུས་བསླད་སོང་མ་རེད་པས། ད་ཕུགས་འཁྲུལ་རྒྱུས་ཟེར་ན་འདྲ་འདུག་གཞི་རྩའི་ཆ་ནས་ད་མ་རིག་པའི་འཁྲུལ་པས་བསླད་ནས། ཁོ་ག་རེ་ཟེར་ཡ་ད་དེ་འདྲ་དེ་དངོས་པོའི་ཆོས་ཐམས་ཅད་སྣང་བ་ལྟར་ཟེར་བའི་སེམས་ལ་བའི་བདེན་བདེན་གྲུབ་གྲུབ་ཏུ་སྣང་བ་ནང་བཞིན་ཅིག་དོན་དུ་བའི་གྲུབ་ཡོད་མ་རེད། མ་གྲུབ་པའི་རྒྱུ་མཚན་ག་རེ་ཟེར་ན་དངོས་ཡོད་གནས་ཚུལ་ལ་ཡ་ཁོ་བདེན་པར་མ་གྲུབ་པ་སྟོང་ཉིད་ཆགས་བསྡད་ཡོད་རེད། ཡིན་ནའི་ད་ག་ནང་བཞིན་པའི་སྣང་ཙམ་དུ། སྣང་ཙམ་ཞིག་མེད་པ་རེད་པས་ཟེར་ན་སྣང་ཙམ་ཞིག་མེད་པ་མ་རེད། སྣང་ཙམ་ཞིག་མེད་པར་མི་རུང་བ་ག་རེ་རེད་ཟེར་ན་ཁོ་ག་རེ་ཞུ་ཡ་ད་ཕན་ཚུན་རྟེན་འབྲེལ་རྒྱུ་འབྲས་སྣ་ཚོགས་ལ་ལྟོས་ནས་སྣང་བ་དེ་སྣང་ཙམ་ཞིག་ཡང་མེད་དུ་མི་རུང་བ་རེད། ད་དེ་ནས་ཡིན་དུས་ཙང་ནས་ད་མདོར་ན་དེ་འདྲས་ཀྱི་བའི་ག་རེ་ཞུ་ཡ་ད་དོན་ལ་ང་ཚོས་བའི་སྣང་བ་ནང་བཞིན་ཅིག་ཡོད་མ་རེད་དེ། ཡིན་ན་ཡང་བའི་སྣང་བ་ལྟར་དུ་དོན་དུ་གྲུབ་པ་རབ་ཅིག་བཟུང་བྱས། ད་འདི་འདྲ་ཅིག་གི་བའི་ཅིག་འཁྲུལ་པའི་སྣང་བ་འབྱམས་ཀླས་པ་ཅིག་ད་དངོས་འཛིན་ཟེར་ན་འདྲ་འདུག་མཚན་འཛིན་ཟེར་ན་འདྲ་འདུག་འཁྲུལ་པའི་སྣང་བ་འབྱམས་ཀླས་པ་ཅིག་ག་རེ་ཞུ་ད་དབང་དུ་ཕྱིན་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་ད་ག་རེ་ཞུ་ད་ནོར་འཁྲུལ་མང་པོ་ཅིག་ཡོང་བསྡད་ཡ། ད་གང་ལྟར་ཅིག་མ་རིག་ཁམས་གསུམ་འཁོར་བ། ཁམས་གསུམ་འཁོར་བ་ཟེར་ན་འདྲ་འདུག་ ཁམས་གསུམ་འཁོར་བ་དེ་ཡང་ད་མདོར་ན་ཅིག་མ་རིག་པའི་ནས་འགོ་བཙུགས་བྱས་ནས་འཁོར་བའི་འཁོར་ལོ་འདི་འཁོར་ཡ་ཅིག་དེ་འདྲ་ཅིག་བྱུང་འདུག་བ། 所以刚刚举的这样的一个例子呢，它可以被称为叫做暂时的一种迷惑的幻象哦，因为它是受到了这些暂时的因缘的聚合的染污，也就像刚刚说电视啊，各个零件这些因缘的聚合的这个染污之下，也因此会产生出这样一个暂时的一个虚幻的一个他会出现哦。同样，还有一种叫做究竟的，或者叫一种根本的一种迷惑。那这是指什么呢？这是受到了我们根本的无明的这样的一种染污之下而产生出的这些幻象，指的是什么呢？就是所谓的这里说对于万法事物的这样物质的一种执着，以为它是真实存在。那其实呢，这一切它都并没有一个实质存在的，也并没有一个相的。所以这里说它并没有一个实体，也并没有有一个相，并不是这样的。所以说这些呢都是没有的。那但虽然说一切是没有，是空性，但是它还是会有显现，还是会有作用，因为它是有因缘聚合之下，还是有显现跟作用。所以总的来说呢，在这里说非真实存在的，但我们却以为它真实存在，所以这里说这样的话就是落入到了实体的执着跟有相的一种执着。所以这里就是说三界的轮回可以说都是由这个根本的无明而产生的这样一个迷惑的幻象。 我这个，我，OK OK，我说的，OK 啊，我说的意思就是呢，没有我们所以为的那样存在，我们没有，我们以为是这是实实在在的一个东西，所以呢，它没有这样子实实在在的，我们所以为、我们所想象的那样存在。为什么呢？因为它是空性，没有就是实体嘛，你说没有实体，没有真正的存在。但是仅只是一个显现是有的。སྣང་བ་ཙམ། 仅只是一个显现是有的，因为这些因缘的聚合，跟那些因缘的聚合，这རྟེན་འབྲེལ་ཚོགས་པ། 因缘聚合会显现出，就是各种各样的，就是就像是我们刚才，其实没有在那个电视里面没有木主村，但是呢，因为因缘聚合这些的电力的关系呢，会显现出一个木主村的显现，所以仅只是那个木主村的显现是有的，但是那个显现是真的是木主村吗？不是。OK。 ད་ཀོན་ཀུ་ལུ་ཤན། ཀོན་ཀུ་ལུ་ཤན་ཅི་ད། ད་ཀོན་ཀུ་ལུ་ཤན་ཅི་ད་ཅག་ཟེར་བས་ད། ད་ཀོན་ཀུ་ལུ་ཤན་གང་བྱེད་པ། ད་ད་རིང་འདིར་ཅིག་གསུང་ཆོས་རུ་ཅིག་བྱ་གི་གོ་སྐབས་ཐོབ་དེ། ཨ་ནི་དངོས་དང་བརྒྱུད་ནས། སྒེར་དང་ཚོགས་པ་མང་པོ་ཅིག་གིས་ལྷག་བསམ་དང་། ཨ་ནི་དད་མོས་ལ་བརྟེན་ནས་གྲུབ་པ་ཡིན་དུས་ཙང་ནས་ཨ་ནི་ཚང་མ་ལོ་ལ་ཡང་བཀའ་དྲིན་དང་ཐུགས་རྗེ་བླ་ལྷག་ཏུ་ཆེ་ཞུ་ཡ་ཡིན། 这一次的课程呢，直接的、间接的，由于透过许多个人，也透过许多的团体，由于大家的这样的一个善心、热忱还有信心，才能够让这一次课程圆满举办哦。所以在这里，首先要感谢、感恩他们。 ཐོག་མ་དེ་གྲྭ་ཚང་རིན་པོ་ཆེ་རྒྱུད་སྟོད་དཔལ་ལྡན་སྟོད་རྒྱུད་པའི་གཙུག་ལག་ཁང་འདི་ཉིད་ལ་ཡང་ཨ་ནི་ང་ཚོས་ད་ད་རེས་གསུང་ཆོས་བྱེད་ཡག་གི་ཨ་ནི་ཁོར་ཡུག་དང་དཀྱིལ་འཁོར་པའི་ཆ་ཚང་རུ་ཅིག་དེ་འདྲ་ཅིག་གནང་ཡོད་པ་ཡིན་དུས་ཙང་ནས་ད་དེ་ལ་བརྟེན་བྱས་ང་ཚོ་ཚང་མ་དེ་ཚོགས་ཞུགས་པ་ཚང་མ་ལོ་ཨ་ནི་ཅིག་སྐུ་ལྷོད་ལྷོད་བྱས་ནས་ཨ་ནི་ཅིག་རྐང་ལག་རྐྱོང་ས་ཡོད་པར་བྱས་བྱས་ད་གང་སོར་པའི་སྐུ་ལྷོད་ལྷོད་བྱས་ནས་བཞུགས་ཡ་ཡོད་པ་དང་ཨ་ནི་ཅིག་ད་ནང་བཞིན་ཅིག་ཉིན་གུང་གི་གསོལ་ཚིགས་རེད། ད་ནང་བཞིན་ཨ་ནི་ཅིག་གསོལ་ཇ་བག་ལེབ་ཀྱིས་མཚོན་པའི་ཨ་ནི་ད་ མདོར་ན་ད་རེས་ཀྱི་གསུང་ཆོས་འདི་ཐོག་མཐའ་བར་གསུམ་དུ་དགེ་བ་ཅིག་ཡོང་ཡ་དེ་ཨ་ནི་གྲྭ་ཚང་རིན་པོ་ཆེ་སྐུ་དྲིན་འདུག་སེ་ཡིན་པ་ཡིན་དུས་ཙང་ནས་ཨ་ནི་གྲྭ་ཚང་རིན་པོ་ཆེ་གི་ཅིག་ལས་སྣེ་ལྷན་རྒྱས་དང་ཨ་ནི་དགེ་འདུན་མང་ཚོགས་འདུས་པ་ཚང་མ་ལོ་ལ་ཡ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་དང་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། 那么同时这一次呢，上密院的寺院呢，提供了我们这么一个宽广舒适的这个环境，那么让我们能够在这里安心的上课、听闻佛法，而且呢，也提供了午餐，还有总是不间断的这些丰富的茶点哦。所以这次课程能够这样子的从头到尾、前中后的这样子的殊胜、有善的功德能够生起，这都是因为上密院的这样的一个帮助跟付出。所以在这里要特别谢谢我们上密院的所有的住持、负责人，还有每一位僧众，谢谢他们。 དེ་ནས་ཨ་ནི་ལམ་མཆོག་རིན་པོ་ཆེའི་ཕྲེང་བའི་གི་གཞུག་གུ་དེ་ལ་ཡ་ཨ་ནི་དམ་པའི་ཆོས་ཀྱི་ཕན་ཡོན་གསུང་དུས་ཙང་ནས་ཨ་ནི་འཇིག་རྟེན་གྱི་ལེགས་ཚོགས་ཐམས་ཅད་ཨ་ནི་དམ་པའི་ཆོས་ཀྱི་ཨ་ནི་ཕན་ཡོན་དང་ཨ་ནི་དམ་པའི་ཆོས་ཀྱི་ཨ་ནི་གང་ཞུ་རེད་ད། དམ་པའི་ཆོས་ལས་བྱུང་བ་ཅིག་གསུངས་པ་ནང་བཞིན་བྱས་ནས་དེ་རིང་འདིར་ང་ཚོ་ཅིག་དཀྱིལ་འཁོར་གཅིག་ཏུ་འཛོམས་བྱས་ཨ་ནི་དམ་པའི་ཆོས་ཀྱི་བགྲོ་བ་བྱས། དམ་པའི་ཆོས་ཀྱི་བགྲོ་བ་བྱས་པ་དེ་ཡང་ཨ་ནི་ཚིག་ཙམ་ཞིག་མ་ཡིན་པར་གཙོ་བོ་དེ་ང་ཚོ་ཅིག་ཕན་ཚུན་སྙིང་ནས་སྙིང་ཕར་གཏད་བྱས། ཨ་ནི་ཅིག་ག་རེ་ཞུ་བའི་ཕན་ཚུན་བརྩེ་སེམས་སྤྲོད་རེས་བྱས་པ་དང་ད་ག་ནང་བཞིན་ཨ་ནི་ཕན་ཚུན་ཅིག་སུ་ཡིད་ཀྱི་ཨ་ནི་དགའ་བ་དང་བདེ་བ་དེ་དག་ཐམས་ཅད་ཕན་ཚུན་བགོ་བཤའ་རྒྱག་ཡ་བྱུང་བ། ད་འདི་འདྲ་ཅིག་གི་གོ་སྐབས་ཕུན་སུམ་ཚོགས་པ་བྱུང་བ་དེ་ད་གཙོ་བོ་ཅིག་དམ་པའི་ཆོས་ཀྱི་སྐུ་དྲིན། དེ་འདྲ་བའི་དམ་པའི་ཆོས་དེ་ཡང་ཨ་ནི་ཅིག་ད་གཙུག་ལག་ཁང་གཅིག་གི་ནང་ལ་ཡོད་པ་མ་རེད། པོ་ཏི་གཅིག་གི་ནང་ལ་ཡོད་པ་མ་རེད། དེ་ཡང་ང་རང་ཚོའི་ད་ལྟ་ཅིག་སེམས་རྒྱུད་ལ་ཡོད་བསྡད་པའི་ཨ་ནི་ད་གང་ལྟར་ཅིག་དགེ་བའི་ད་དགེ་བའམ་བཟང་པོ་རྣམ་པར་དཀར་བའི་ཨ་ནི་ཅིག་ཆ་དེ་ལས་བྱུང་བ་ཡིན་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་རྣམ་པ་ད་འདི་དཀྱིལ་འཁོར་གཅིག་ཏུ་འཛོམས་པའི་ཨ་ནི་གང་ཟག་ཚང་མ་ལ་ཡང་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་ལ་ཡང་བརྟེན་བྱས་ཨ་ནི་ད་རིང་འདི་ང་ཚོ་ཚང་མ་ལ་ཅིག་བདེ་བ་དང་དགའ་བ་དཔག་ཏུ་མེད་པ་འབྱུང་ཡ་ཅིག་གི་གོ་སྐབས་བྱུང་བ་རེད། དེ་ཡིན་དུས་ཙང་ནས་ཚང་མ་ལ་ཡང་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། 就像在圣道宝曼集最后提到说，世间上任何的这些善的聚会，它都是由于正法的功德而产生的。那么，尤其像在今天，我们大家在这样同一个坛城当中，那么有这个机会交流这些佛法，我们并不就是几天当中只是文字上的这样一个交流，并不是，而是我们真正心心相印的，真正的关心彼此，并且分享我们心中的这种喜悦。有这样的机会，可以说就是正法的一个功德跟恩德。我们说什么是正法？正法不在寺院当中，也不在经典当中，它其实在我们每个人的心中，也就是我们每个人心中那一个清净的善的那个本质。所以在这里呢，最后也要再次的谢谢每一位在这个坛城当中的各位，也因为大家的聚会而能够带来这么多的喜悦跟快乐，所以要谢谢大家。 ཨ་ནི། ད་ང་ཡང་འཇིག་རྟེན་འདི་ལ་ཡར་སླེབས་ནས་ད་མི་ལོ་25་ཙམ་འགྲོ་འདུག་ད་སོ་སོའི་གི་མི་ལོ་25འི་རིང་ལ་ཡར་བྱ་བ་རླབས་ཆེན་ཅིག་བྱས་ནས་ཨ་ནི་ཅིག་དལ་འབྱོར་སྙིང་པོ་ལོན་པ་ཅིག་བྱས་ཡོད་མེད། བྱས་ཡོད་དང་འདྲ་མེད་ན་འདྲ། ཡང་མིན་ན་ནི་ཅིག་འཛམ་བུ་གླིང་འདིའི་ཐོག་ལ་ཡ་ཨ་ནི་ཅིག་ཁུར། འཛམ་བུ་གླིང་སའི་གོ་ལ་ལ་ཡ་ད་ས་གཞི་ཆེན་པོ་འདི་ལ་ཡ་ཁུར་གསར་པ་ཅིག་བཀལ་ཡོད་ན་འདྲ་མེད་ན་འདྲ་དེ་ཤེས་ཀྱི་མི་འདུག་དེ་ཡིན་པས་ན་ད་ལྟ་བར་དུ་ཅིག་འཛམ་བུ་གླིང་འཇིག་རྟེན་འདིའི་ཐོག་ལ་ཡ་ཨ་ནི་མི་ལོ་25འི་རིང་ལ་ཡ་འཚོ་ཡག་གི་གོ་སྐབས་བྱུང་བ་དེ་ཨ་ཁོ་རེ་འཇིག་རྟེན། ད་འདི་ལ་ཡ་བས་ཅིག་ད་བས་ག་ཚོད་ད་དྲིན་དུ་ཚོར་བ་རེད་འདུག་བ། ད་འཇིག་རྟེན་འདི་ད་འདི་ཅིག་སོ་སོ་ལ་ཡ་བཀའ་དྲིན་ཆེན་པོ་ཡིན་བསམ་བསམ་རེ་ཅིག་འདུག་ ད་ནང་བཞིན་ཅིག་སོ་སོའི་གི་ཕ་དང་མ། ད་ནང་བཞིན་རང་དང་ལས་ཀྱིས་འབྲེལ་བའི་སེམས་ཅན་འདི་གི་དེ་ཨ་ནི་ད་རང་ཉིད་ད་ལྟ་བར་དུ་ཅིག་སྲོག་འཚོ་བ་དེ་དོན་ཡོད་པ་དེ་གཙོ་བོ་ཁོ་རང་ཚོ་ཡོད་པ་དེ་ལ་ཡང་བརྟེན་ཞིག་བྱུང་བ་ཡིན་དུས་ཙང་ནས་ཁོ་རང་ཚོ་ལ་ཡིན་ན་ཡང་བཀའ་དྲིན་རྗེས་དྲན་བསམ་པ་ཤུགས་དྲག་པོ་སྐྱེ་གི་འདུག་ལྷག་པར་དུ་ང་ཚོ་དེ་སྐད་སྒྱུར་གཉིས་བསྡད་ཡོད་པ་དེ། ང་དེ་དེ་རིང་ཁ་སང་བསམ་བློ་མང་པོ་བཏང་ཡིན། ཚེ་སྔོན་མ་ངས་ལས་ག་འདྲས་ཅིག་བསགས་ཡོད་ན་ཕལ་ཆེར་དངོས་གྲུབ་ཚེ་རིང་ཁོང་ཚེ་སྔོན་མ་ཕལ་ཆེར་བླ་མ་ཅིག་བྱས་བྱས་ངས་པའི་རྔུལ་ནག་ཤོར་ཤོར་སྐད་བསྒྱུར་བྱས། ཨ་ནི་འདིའི་ལན་ཆགས་བུ་ལོན་དེ་དེ་རིང་སྐོར་ལ་འཁོར་མེད་འགྲོ་བསམ་དྲན་གི་འདུག་བྱས་ཙང་ད་གང་ལྟར་ཨ་ནི་ཅིག་ཚེ་སྔོན་མ་སོ་སོའི་བསོད་ནམས་དཔག་ཏུ་མེད་པ་ཅིག་བསགས་ནས། དེ་བསགས་པ་ལ་བརྟེན་ནས་ད་རེས་ཁོ་རང་ཚོའི་གི་དེ་བསགས་པའི་འབྲས་བུ་དེ་ཨ་ནི་ད་ལྟ་དེ་སྐད་སྒྱུར་ཁོ་རང་ཚོའི་ཞལ་ནས་མར་ཨ་ནི་ཅིག་ཚངས་པའི་དབྱངས་ལྟ་བུའི་གསུང་དེ་གི་དེ་ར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 ེ་བྱས་བསྡད་པ་ཡིན་དུས་ཙང་ནས་དེ་བཀའ་དྲིན་ཆེན་པོ་ཞེ་དྲག་བྱུང་སོང་། བྱས་ཙང་ཚང་མ་ཁྱེད་རང་གཉིས་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ད་གིན་ཞུས་པ་ནང་བཞིན་རེད། སོ་སོའི་གི་ཆོས་ཡག་པོ་ཅིག་བཤད་ཤེས་ཀྱི་ཡོད་མ་རེད། མ་གཞི་ནས་དང་པོ་སོ་སོ་དེ་ཁྲི་སྒང་ལ་ཡར་འཛེགས་ཡོང་དུས་ནས་ངས་ཅིག་ཆོས་ཞེ་པོ་ཅིག་བཤད་ཤེས་ཀྱི་ཡོད་པ་ཅིག་དང་། གྲ་སྒྲིག་ཞེ་པོ་ཅིག་བྱས་བྱས་དེ་རིང་ན་ལྟད་མོ་ལྟོས་ཨ་བསམ་བསམ་རུ་ཅིག་གི་དེ་འདྲ་ཅིག་གི་ཅིག་བསམ་བློ་རུ་བཏང་བྱས་ཁྲི་སྒང་ལ་ཡར་འཛེགས་ཕོད་ཀྱི་མི་འདུག་ལ། དེ་འདྲ་འཛེགས་དགོས་ཡག་གི་མི་འདུག་ད་གཙོ་བོ་གཙོ་བོ་དེ་ཨ་ནི་ཅིག་སོ་སོའི་མི་ཚེའི་ནང་གི་ཡོད་ཚད་ཀྱི་ཡོད་ཚད་ལས་རྩ་ཆེ་བ་དེ་དམ་པའི་ཆོས་ཨ་ནི་ཅིག་བྱམས་སྙིང་རྗེ་ད་འདི་གི་དེ་ཡིན་པ་ཡིན་དུས་ཙང་ནས་འདི་གི་དེ་ཁྱེད་རང་ཚོར་ཅིག་ཕུལ་བ་ཡིན་པ་ཡིན་ན་ང་རང་ངོས་ནས་ཨ་ནི་ཁྱེད་རང་ཚོ་ལ་ཡང་ཅིག་ལེགས་སྐྱེས་ཟེར་ནའང་འདྲ་འདུག་ཨ་ནི་ད་ནང་བཞིན་འཚམས་རྟགས་ཟེར་ནའང་འདྲ་འདུག་གིཕ་ཊི་ཟེར་ནའང་འདྲ་འདུག་ཡག་ཤོས་དེ་དེ་ཡིན་པ་འདྲ་པོ་ཞིག་མཐོང་སོང་། དེ་འདྲ་ཡིན་དུས་ཙང་དེ་སོ་སོའི་གི་སྙིང་གི་ཁོང་ནས་ཁྱེད་རང་ཚོ་ལ་ཡང་ཏོག་ཙམ་མར་ཕུལ་བ་རེད། དེ་འདྲ་ཡིན་དུས་ཙང་ནས་དེ་ཕུལ་བ་ལ་བརྟེན་ནས་ད་ལྟ་བའི་ལམ་སང་ཁྱེད་རང་ཚོ་ལ་ཡང་ཅིག་ཕན་པ་དང་བདེ་བ་གང་མ་བྱུང་བ་ཡིན་པ་ཡིན་ན་ཡང་། མ་འོངས་པ་ལ་ཡང་ཁྱེད་རང་ཚོ་ཅིག་རིམ་པས་རིམ་པས་ངས་དེ་རིང་དེ་ཁྱེད་རང་ཚོ་ལ་ཡང་ལྷག་བསམ་གྱིས་བཅངས་ནས་ཕུལ་བཞག་པའི་ཨ་ནི་ཅིག་དགེ་བའི་ས་བོན་འདི་གི་དེ་ཨ་ནི་ཕན་བདེའི་རྒྱ་མཚོ་ཟད་མི་ཤེས་པའི་ཨ་ནི་མཛོད་དུ་འགྱུར་ཐུབ་པའི་སྨོན་ལམ་ཞུ་བསྡད་ཡོད། ཐུགས་རྗེ་གནང་། 自己来到这个人世间呢，也已经转眼就已经26年的时间了。那么在这26年当中呢，也不见得有做些什么，也可能做了一些事情，似乎也让这个暇满的人生有些意义，但或许也只是又造成了这个地球更多的一个负担而已哦。但无论如何，自己实在很感恩这个让我能够生存的这样的地球，我感恩这个地球，同时呢，也感恩我的父母亲，也感恩所有有缘的朋友们、法友们。也就是因为你们长久以来的这样的支持跟照顾，能够让我一直坚持到现在。那么，所以在这里要感恩大家，谢谢大家。那么，尤其呢，在这里要谢谢这次的翻译。那么，法王这里提到说，大概是过去生呢，他积聚了一些大的福德哦。那么他说，可能过去生当中，这个 Ngondro Tsering 是一位大师，那他自己呢是这个翻译，翻得这个要死要活又流汗了，所以积聚了很大一些福德，所以今生才能够请到像他这样的翻译来做这样的翻译哦。所以在这里也很谢谢翻译。那么就像是之前提到的过的，也就是其实自己真的不懂什么佛法，那么本来说要来坐在这个法座上，也并不是说啊自己很有学问，想要爱现一下、现一场、秀一场，或者准备很丰富来秀一场，并不是的。其实自己真的不敢这么做，也不需要这么去做。那为什么说会有这样的课程？其实它就是一个分享，因为在今生当中，我觉得自己最珍贵的一个东西是什么？就是佛法，还有这个慈悲。所以在这里呢，希望将这个自己最珍贵的东西呢供养给大家，就当作是送给大家最好的一个礼物吧。那或许这样的一个供养，给予呢，大家现在没有办法马上得到一些利益或者是喜悦，但是在这里呢，祝福大家，希望透过我这么一点小小的热忱所带来的讲说佛法的一个种子，这个能够在大家的心中未来成熟，然后真正带给大家如大海一般的这种利益跟快乐。所以再次的谢谢大家。